ཨོ་བདེ་སྒྲོན་ལགས། ལོ། གནས་རྩ་ཆེན་པོ་ཡོད་ས་ཅིག་ལ་སླེབས་འདུག་དེའི་ནང་ནས་མི་སྣ་གལ་ཆེན་པོ་ཅིག་ཁོང་དང་ལྷན་དུ་ད་རེས་ཀྱི་བཅར་འདྲི་ལེ་ཚན་འདི་ཞུ་ཡ་ཡིན་ད། ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་མདོ་ཁམས་ཚ་བ་གི་སྐོར་ལ་ཆ་རྒྱུས་ཡོད་ན། ཐེངས་འདིའི་བཅར་འདྲི་ལེ་ཚན་ནང་། མདོ་ཁམས་ཚ་བ་དཔའ་ཤོད་ཀྱི་འབྲོག་པའི་ས་ཁུལ་དུ་འཚར་ལོངས་བྱུང་བའི་རྒན་དབྱིངས་ཕྱུག་ལགས་ཀྱིས། ཁོང་གི་མཐོང་ཐོས་མྱོང་གསུམ་དང་འབྲེལ་ནས་ཚ་བ་དཔའ་ཤོད་རྫོང་གི་ས་ཁུལ་དང་ཡུལ་དགོན་དག་གཙོ་བོར་གསུངས་སོང་། འདི་ནི་འཇིག་རྟེན་གྱི་ཁ་དཔེ་ལ། གང་ལ་གོམས་ན་དེ་ལ་བྱང་། གང་ན་གནས་ན་དེ་ལ་ཆགས་ཞེས་པའི་དཔེ་ལྟར། རང་གི་རྒྱུས་མངའ་ཆེ་ཤོས་དག་གསུངས་པ་ལོས་ཡིན། སྤྱིར་ཚ་བའི་ཕྱོགས་སུ་དཔའ་ཤོད་རྫོང་དང་མཛོ་སྒང་རྫོང་གཉིས་ཀྱི་ས་ཁུལ་དུ་གྲོང་སྡེ་དང་ས་མ་འབྲོག་རོང་པ་སོགས་འཚོ་གནས་མི་འདྲ་བའི་ཡུལ་ལུང་མང་པོ་ཡོད་ལ། ས་བབ་ཀྱི་ཆ་ནས་བཤད་ན་ཡང་ཚ་སྒང་དང་བར་ཚ། ཚ་རོང་སོགས་ཡུལ་གྲུ་ཧ་ཅང་མང་བས། རྒན་དབྱིངས་ཕྱུག་ལགས་ནི་ཚ་བ་དཔའ་ཤོད་འབྲོག་པའི་ས་ཁུལ་ཞིག་ནང་འཚར་ལོངས་བྱུང་བ་ཞིག་ཡིན་པས་ཡོངས་རྫོགས་གསུང་ག་ལ་ཐུབ། དེར་བརྟེན། ཡུལ་གྲུ་གཞན་ཚོ་དང་འབྲེལ་ནས་རྗེས་སུ་མཁྱེན་དཔྱོད་ཡངས་པའི་མི་སྣ་གཞན་དག་ལ་བཅར་འདྲི་ཞུས་ནས་གསན་གཟིགས་གནང་མཁན་ཡོངས་ལ་ལེགས་སྐྱེས་སུ་འབུལ་འདོད་ཡོད་ལ། ཁྱད་པར་དུ་འདི་དག་གི་སྐོར་ལ་ཤེས་རྟོགས་ཡོད་མཁན་དག་གིས་ཀྱང་ཆེད་སྒྲིག་གང་མང་གནང་རོགས་གནང་ཞུ་ཡ་ཡིན། གཤམ་ལ་ཡང་རྒན་དབྱིངས་ཕྱུག་ལགས་དང་ལྷན་དུ་ཁམས་ཚ་བ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུས་པ་དེ་མཉམ་སྤྱོད་ཞུ་རྒྱུ་ཡིན་པས་ལྷན་རྒྱས་ནས་དགའ་རྟགས་དང་དཔེ་རིས་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་སྐད་ཤེས་ཀྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ཐེངས་འདིའི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། ད་ལྟའི་ཆར་བཙུན་དགོན་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་ནང་ལོགས་ལ་ཡ། རིག་གནས་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་རྒན་དབྱིངས་ཕྱུག་ལགས་དང་ལྷན་དུ། མདོ་ཁམས་ཚ་བ་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཐུང་ཐུང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོག་གིས་མུ་མཐུད་གསན་གཟིགས་གནང་རོགས་གནང་། ལགས་འོང་། ད་རྒན་དབྱིངས་ཕྱུག་ལགས། ད་ཐོག་མ་དེར་རྒན་ལགས་ཁྱེད་རང་གིས་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ད་ང་རང་འདྲ་ན་ཚ་བ་དཔའ་ཤོད། ཚ་བ་དཔའ་ཤོད་ལ་སྐྱེས་ནས། ད་ཆུང་ཆུང་སྐབས་སུ་ད་འབྲོག་པ་རང་ལ་འཚར་ལོངས་བྱུང་བྱས། དེ་ནས་ཕལ་ཆེར་ལོ་20་ཟིན་པ་དང་། དེ་ནས་དགོན་པ་ལ་ད་ལོ་10་ཟིན་ཟིན་དགོན་པ་ལ་བསྡད་རེད། དགོན་པ་དེ་སྤྱི་ཡོངས་ཀྱི་ང་ཚོ་དེ་བཀའ་བརྒྱུད་ཀྱི་ད་དགོན་པ་གི་འགྲམ་ལ་ཆགས་པའི་གི་སྡེ་རེད། ཡིན་ན་ཡང་ད་ང་གི་བསྡད་ས་དགོན་པ་དེ་རི་བོ་ཆེ་ལ་ཡོད་པ་ཅིག་རྙིང་མ་གི་དགོན་པ་ཅིག་རེད་ར། དེ་ད་དེ་ལ་ལོ་10་མ་ཟིན་ཙམ་དེ་ད་རིག་གནས་ཀྱི་སློབ་སྦྱོང་དེ་གི་ད་གི་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་དེ་ད་རྒྱུད་སྡེ་དེ་ཡི་གི་ཅིག་ཁྲིད་རིམ་འདྲ་བོ་དང་ཨེ་འདྲ་ཅིག་ནས་ལྟ་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་བྱས་དེ་ནས་2011་ལོ་རྒྱ་གར་ལ་སླེབས་ར། རྒྱ་གར་ལ་སླེབས་ནས་ད་ཡིན་ནའི་ད་སྐད་ཡིག་སྦྱང་ཡ་དེ་འགོ་བཙུགས་རེད། རིག་གནས་སྦྱང་ཡ་དེ་འགོ་བཙུགས་བྱས་ན་དང་པོ་གསོ་བ་སློབ་གྲྭ་ལ་ལོ་གསུམ་ལྷག་ཙམ་བྱས། དེ་ནས་ཕྱིས་སུ་2015་ནས་ས་ར་ལ་ད་ཡིག་རྩིས་བཏང་ནས་ས་ར་ལ་མར་འགྲོ་ནས་ས་ར་ལ་ད་ལོ་བཞི་ལ་རིག་གནས་ལོ་བཞི་ལ་དེ་རིག་གནས་རབ་འབྱམས་པ་དེ་2019་ལོ་ཐོན་སོང་། དེ་བྱས་དེ་ནས་དེ་བར་དུ་ན་ལ་ད་དབྱིན་ཇི་ར་དེ་སྦྱང་བྱུང་ལ་ན་ཕྱིས་སུ་ཕར་སྦེང་ལོར་གྱི་ད་སློབ་མ་མཐོ་སློབ་ལ་གཙུག་ལག་རབ་འབྱམས་པ་དེ་གི་ད་སྐད་ཡིག་ཐོག་ནས་འདི་བྱས་ནས་ལོ་གཉིས་ལ་སློབ་སྦྱོང་བྱས། དེའི་ཚེ་ནས་ད་2022་ལོ་དེ་ནས་ཕ་ནས་སློབ་གྲྭ་ཐོན་ནས་དེ་ནས་དེ་དགོན་པ་ལ་དགེ་རྒན་བྱེད་པར་སླེབས། དེ་སྤྱི་བཏང་ང་དགེ་རྒན་བྱེད་ས་དེ་ལས་ན་ད་ལྟ་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་ལབ་ན་འོ་དེ་རྒྱལ་བ་ཀརྨ་པ་གི་ད་དགོན་པ་རེད། དེ་ཕྱག་བཏབ་ཡ་གི་ལོ་དེ་ལས་ན་1964་དེ་ས་ས་ཅན་ད་ཕྱག་བཏབ་པའི་གི་དགོན་པ་ཅིག་བཙན་བྱོལ་ནང་ནས་ཕལ་ཆེར་ཨ་ནེ་དགོན་པ་གི་སྔ་ཤོས་གྲས་ཨེ་འདྲ་ཅིག་ཡིན་ས་རེད། ཨེ་འདྲ་འགྲོ་རེད། དེ་ལ་ཡང་མི་མང་རྣམ་པ་དེ་ཅིག་ཕེབས་རོགས་ཞུས་ནས་ཁྱེད་རྣམ་པ་དེ་ཅིག་དམིགས་བསལ་མཇལ་རོགས་ཡོད་རྒྱུ་རོགས་ག་རེ་རེད། ད་དེ་ལ་དེ་ཏེ་ལོ་པོར་ལབ་ཡོད་ད་རྒྱ་དེ་ཡིན་ན་ད་ལྟ་དགོན་པ་གི་ཡིན་ན་ཏེ་ལོ་ཕུག་ཞུ་ཡོད་རེད། དེ་དེ་ད་བྲག་ཕུག་ཅིག་རྩ་ཆེན་པོ་ཞེ་པོ་ཅིག་ད་ལྟ་དེ་ཆུ་གི་ང་ཚོ་གི་ཕར་འོག་དེ་ལ་ཡོད་རེད། བྲག་ཕུག་དེ་ཏེ་ལོ་པ་ད་སྒྲུབ་པ་མཛད་ས་གི་བྲག་ཕུག་ཡིན་ལ་ན་ད་དཔེ་རྩ་ཆེན་པོ་ད་ལྟ་དེ་མཇལ་ས་དཔེ་གལ་ཆེན་པོ། ནམ་རྒྱུན་ད་བོད་པ་རེད། བོད་པ་མ་ཡིན་པ་ད་སུ་ཡིན་ན་དེ་ལ་མཇལ་ཁྲིད་ད་འགྲོ་དེ་ཉིན་མང་པོ་དཔེ་རེད། རྒྱུན་ལྡན་དེ་འགྲོ་ཡོད་རེད། སྤྱིར་བཏང་དེ་འགྲོ་ཡ་ལ་དུས་ཚོད་ཀྱི་ཆ་ནས་ཡིན་ན་ད་དབྱར་ཁ་དེ་དེ་ ཆུ་ཆེན་པོ་ཡིན་ན་འགྲོ་ཐུབ་མ་རེད། དགུན་ཁ་དེ་ཡག་ཤོས་རེད། ལགས་སེ། ཨེ་འདྲ་འགྲོ་ཆ་ཡོད་རེད། ལགས་སེ་ལགས་སེ་ལགས་སེ། ལགས་སེ། ལགས་སེ། ད་ད་རེས་ཀྱི་བརྗོད་གཞི་འདི་སྒང་ལ་མར་གཙོ་བོ་ཅིག་ཕྱིན་པ་ཡིན་པ་ཡིན་ན་རེད་བ། ད་དང་པོ་བརྗོད་གཞི་གཉིས་པ་དེ་སྐད་ཆ་མ་དྲིས་གོང་ལ་ཡ། ངས་མི་མང་རྣམས་ལ་ཡ་ཅིག་གསལ་པོ་ཅིག་བཟོ་སྙིང་བྲོ་སོང་། དེའི་གོང་ལ་ཡ་ད་རྒན་ལགས་ཁོ་རང་ལ་ཡ་ཅིག་མདོ་ཁམས་ཚ་བ་དང་ད་ལོ་རྒྱུས་སྒང་ལ་ཡ་ཅིག་ད་ང་རང་འདྲ་བོ་ཡིན་པ་ཡིན་ན་མདོ་ཁམས་ཚ་བ་ད་ཕ་མ་གཉིས་ཆ་ཚ་བ་རེད། དེ་ལས་ང་རང་ལྷ་སར་འཚར་ལོངས་བྱུང་རྒྱུ་ཡིན་དུས་ཅིག་ཁམས་ཚ་བ་དང་འབྲེལ་བ་སྒང་ལ་ཞེ་པོ་ཅིག་ཧ་གོ་སྙིང་བྲོ་གི་འདུག་ཨ་ནི་དེ་འདྲས་ཅིག་ང་རང་གིས་ད་དེབ་དེ་འདྲས་ད་ལྟ་ལྟ་ཀློག་བྱས་འགོ་བཙུགས་ཡོད་ལ་ནི་ཕ་ཡུལ་དང་འབྲེལ་བའི་ཐོག་ལ་རེད་བ། ཨ་ནི་དེ་འདྲས་མི་སྣ་འདྲ་འཚོལ་གྱི་ཡོད། ད་མདོ་ཁམས་ཚ་བ་དང་འབྲེལ་བའི་ཐོག་ལ་ཅིག་བཀའ་མོལ་གསུང་ཐུབ་མཁན་སུ་ཡོད་རེད། ང་རང་ཡར་མར་བཀའ་འདྲི་ཞུ་དུས་ཙམ་པ་ཨ་ནི་ང་རྒན་ལགས་ཅིག་གིས་ཆོས་ལགས་ཁོ་རང་ད་འདུག་ང་ལ་ཡ་འདུག་ངོ་སྤྲོད་གནང་བ་རེད་བ། ཁོ་རང་བཀའ་འདྲི་ཞུ་དུས་ད་ང་ལས་ལྷག་ངོ་ཤེས་མཁན་དེ་འདྲའི་སྒང་ལ་བཤད་ཐུབ་མཁན་ཡག་པོ་དེ་འདྲ་ཡོད་རེད། ཁྱེད་རང་འཚོལ་ན་ཡག་པོ་ཡོད་རེད་མི་ཤོག་ང་ཞེ་པོ་ཅིག་སྒང་གསུང་ཐུབ་ཀྱི་མེད་གསུངས་ཟེར་བ། ད་ཡིན་མིན་ནས་ངས་ཀྱི་ང་ཞེ་པོ་ཅིག་མཁས་པ་གལ་པོ་ཚད་མེད། ཁྱེད་རང་བཀའ་མོལ་གསུང་སྟངས་དེ་ང་ཚོ་ཡག་པོ་ཞེ་པོ་ཞིག་གོ་ཚོད་འདུག་དེ་ཡིན་དུས་ད་ཁྱེད་རང་རང་བོད་ནས་ཕེབས་སྐྱོད་བྱས་ཚ་བ་རང་ལ་ཡ་འཚར་ལོངས་བྱུང་སྐྱོད་ཡིན་དུས་དེ་གི་ལོ་རྒྱུས་ཅིག་ཁྱེད་རང་ག་རེ་མིག་མཐོང་ལག་ཟིན་བྱུང་བ་དང་ག་རེ་མཁྱེན་པ་དེ་ང་ཚོ་གསུང་རོགས་གནང་ཞུས་རྗེས་ད་འདུག་ཨུ་ཚུགས་ཤིག་བརྒྱབ་ཡིན་རེད་བ། བྱས་ནས་ད་དེ་ཡིན་ད་ཡིན་ད་ང་རས་ག་རེ་ཤེས་པ་དེ་གསུང་གི་ཡིན་ཟེར་འདུག་བྱས་ནས་ཞུ་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ངས་ད་ལྟ་གོང་ལ་ཡ་ཞུ་དགོས་ཡ་རེད་དེ། ད་ངས་ད་ལྟ་དེ་དཀྱིལ་མར་དེ་དུས་ཚོད་ཞིག་ལེན་དགོས་ཁེལ་སོང་། ལགས་སེ། དེ་ནས་ད་ད་རེས་ཀྱི་བརྗོད་གཞི་གཙོ་བོ་སྒང་ལ་མར་ཅིག་ཕྱིན་པ་ཡིན་པས་ན། རྒན་དབྱིངས་ཕྱུག་ལགས་ཀྱིས་ང་ཚོ་དེ་ཞིག་གསུངས་དར་བ། ད་ལྟ་ཁམས་ཚ་བ་ལབ་ཡ་དེ་སྤྱིར་བཏང་བྱས་པ་ན་ས་ཆ་ད་ས་ཁྱོན་ག་འདྲ་ར་ཅིག་ཡོད་མེད་དང་ད་ག་ནང་བཞིན་གྱི་དེའི་འཁྲིས་ལ་ཡ་ཅིག་ཁྱིམ་མཚེས་ཡུལ་ལུང་ག་རེ་རོ་ཅིག་ཆགས་བསྡད་ཡོད་རེད། ག་རེ་གི་འཁྲིས་ལ་ཡོད་རེད། ལགས་སོ། ད་སྤྱིར་བཏང་གི་ཚ་བ་སྐོར་ལ་ཤེས་དགོས་ལབ་དུས་ང་གི་ང་སྐྱེས་ས་དེ་ཚ་བ་ལ་སྐྱེས་རེད། ཡིན་ན་ཡང་ཚ་བ་དཔའ་ཤོད་ཀྱི་འབྲོག་པ་ལུང་པ་ཁུག་ཀྱོག་ཅིག་ལ་སྐྱེས་རེད། དེ་དུས་ང་རང་གི་ཆ་ནས་ཕ་ཡུལ་རང་ལ་བསྡད་དུས་སློབ་སྦྱོང་བྱེད་ག་ལ་ན་འགྲོ་མྱོང་མེད། སྤྱིར་བཏང་གི་རྒན་གོག་དེ་གི་སྒྲུང་བཤད་བསྡད་ཡ་དེ་འདྲ་དེ་སུ་ད་ཉན་ཡག་གི་གོ་སྐབས་ཡོད་རེད་དེ། སྐབས་དེ་དུས་དོ་སྣང་བྱེད་ཤེས་ཀྱི་ཡོད་མ་རེད། དེ་ཡོད་དུས་ཚ་བ་གི་ལོ་རྒྱུས་འདྲ་བོ་དང་ད་ངས་ཅིག་གོ་ལོ་ཡ་འདྲ་བོ་དང་སྐད་ཁུལ་ཅིག་ཤེས་ཀྱི་མེད། གཅིག་ལ་དེ་རེད། གཉིས་ལ་ཚ་བ་ནང་ནས་ཡང་ད་རྫོང་ཁག་གསུམ་ནང་ནས་ང་དེ་སྐྱེས་ས་དཔའ་ཤོད་ཡིན་དུས་ངས་དཔའ་ཤོད་ཀྱི་ལོ་རྒྱུས་ཐོག་ལ་ད་གང་ཐུབ་ཐུབ་ད་ལྟ་ང་རང་གི་གོ་ཡ་དང་ཐོས་ཡ། ད་སོ་སོའི་གི་སྐྱེས་ས་གི་ས་ཆ་ས་ཁུལ་འདྲ་བོ་དང་ཏིས་ཏིས་གང་ཤེས་ཤེས་དེ་ཞུ་ཡ་རེད་མ་གཏོགས་དེ་ལ་དམིགས་བསལ་གྱི་ཅིག་ཉམས་ཞིབ་ཀྱི་རྣམ་པ་དང་དཔེ་ཀློག་བརྒྱབ་ནས་རག་ཡོང་རྒྱུ་དང་ཨེ་འདྲ་གི་ཅིག་གི་གོ་ཅིག་མེད། དེ་དུས་ཁོ་ངས་ཤེས་ཡ་རྒྱུ་དེ་ང་རང་གི་མཐོང་ཐོས་མྱོང་གསུམ་གཅིག་པོ་རེད་མ་གཏོགས་དེ་ཡིན་པ་ཆ་མ་རེད། འོ་དེ་དུས་ཁོ་དེ་ང་རང་གི་གང་ཤེས་པ་དེ་དེ་ཞུ་ཆོག་ཅེས་དེ་བྱས། དེ་ནས་ད་ཚ་བ་དེ་སྤྱིར་བཏང་ས་ཁོངས་ས་གི་ད་ས་ཆུང་གི་ཁྱབ་ཚད་ལོ་རྒྱུས་ཡོད། དེ་སྤྱི་ཡོངས་ཀྱི་ངས་ཚ་བ་ལབ་ན་ཤེས་ཐུབ་མ་རེད། དེ་ཡིན་ན་ཡང་ད་ཚ་བ་ལབ་ཡ་དེ་ག་རེ་ཡོད་རེད་ལབ་ན་རྫོང་ཁག་གསུམ་གྱི་ད་ལྟ་ང་ཚོ་ཚ་བ་ད་ལྟ་སྐྱིད་སྡུག་ཅིག་དེ་རྫོང་ཁག་གསུམ་གྱི་སྐྱིད་སྡུག་ཅིག་རེད་ར། དེ་རྫོང་ཁག་གསུམ་དེ་ཚ་བ་མཛོ་སྒང་དང་དེ་ནས་ཚ་བ་རྫ་ཡུལ། དེ་ནས་ཚ་བ་དཔའ་ཤོད། རྫོང་ཁག་གསུམ་དེ་ད་ག་རང་རེད་ར། རྫོང་ཁག་གསུམ་དེ་དེ་དུས་ད་དེ་ནང་ནས་ད་ངས་དང་པོ་དཔའ་ཤོད་དེ་ཏིས་ད་ཅིག་བཤད་ན་དེ་སྐོར་ལ་ང་རང་ཏིས་ད་ཅིག་བཤད་ཡ་ཡོད་པ་ཏིས་དྲག་ཡོད་དོ། དེ་དུས་ངས་དཔའ་ཤོད་ཀྱི་སྐོར་ལ་ཏིས་བཤད་ན་ད་དཔའ་ཤོད་དེ་སྤྱིར་བཏང་གི་ས་ཆ་གི་ད་མཐའ་འགྲོ་མཐའ་རྒྱ་འགྲོ་ཅིག་རྔ་ལ་སྒོ་ལ་ཡ་ཅིག་གི་མན་ཆད་དང་འབྲོག་པ་ཐང་ཡན་ཆད་དེ་ཚ་བ་དཔའ་ཤོད་ཀྱི་ཚང་མ་དེ་ཚ་བ་དཔའ་ཤོད་ཀྱི་སྡེ་རེད་ལབ་གི་འདུག་ར། ཨ་འདྲ་ལབ་ཀྱི་འདུག་ད་དེ་སྡེ་དེ་ཤར་ལྷོ་ནུབ་བྱང་ལ་ད་ཁྱིམ་མཚེས་དེ་ག་རེ་ག་རེ་འཁེལ་གི་ཡོད་རེད། ཨ་འདྲ་ལབ་དུས་ད་ཤར་ཕྱོགས་ལ་མཛོ་སྒང་རེད་ཤག་ཚ་བ་མཛོ་སྒང་། ལྷོ་གི་ཕྱོགས་དེ་སྤོ་བོ། སྤོ་བོ་ལབ་ན་ད་རྒྱ་མི་གི་དྲག་མོ་ལབ་ཀྱི་འདུག་ཨོ་སྤོ་བོ་དེ་སྤོ་བོ་གྱི་མཉམ་དུ་ལ་རྫ་ཡུལ་དེ་ད་དེའི་ཕྱོགས་འདྲ་བོ་ད་དེ་ད་ལྷོ་གི་ཕྱོགས་ལ་འཁེལ་གྱི་འདུག་ར། ཚ་བ་རྫ་ཡུལ་ཡོད། ཨ་འདྲ་བྱས་དེ་ནས་ནུབ་ཀྱི་ཕྱོགས་དེ་དེ་ཡིན་ས་རེད། ལྷོ་རོང་རྫོང་། དེ་བྱས་དེ་ནས་བྱང་དེ་རི་བོ་ཆེ། རི་བོ་ཆེ་རྫོང་ཡོད། འོ་དེ་བྱས་ད་ཕྱོགས་བཞི་གི་དེ་ཅིག་ཁྱིམ་མཚེས་ལབ་དགོས་རེད། དེ་དཔའ་ཤོད་རང་གི་ལབ་དགོས་ཡོད་རེད་ངས། འོ་དེ་ཨ་འདྲ་འདྲ་བོ་ཅིག་ཆགས་ཡོད་ར་ཡོད་ས་རེད། དེ་ནས་ད་མཛོ་སྒང་རེད་ན་ཕལ་ཆེར་ཤར་གྱི་ཕྱོགས་ལ་ད་འཇུ་དང་སྨར་ཁམས་དེ་འཁེལ་ཡོད་ས་རེད་ར། ཚ་བ་མཛོ་སྒང་གི། ད་རྫ་ཡུལ་དེ་ཤར་གྱི་ཕྱོགས་དེ་འབར་མ་གི་ཕྱོགས་ལ་འཁེལ་ཡོད་ས་རེད། རྫ་ཡུལ་དེ། དེ་ནས་འབར་མ་གྱི་ད་དུང་ཚུར་གཏོང་ན་རྒྱ་གར་གྱི་ཨ་སམ། འོ་དེ་ཕྱོགས་ལ་འཁེལ་ཡོད་ས། རྒན་ལགས་ཀྱིས་མཁྱེན་ལ་ད་ལྟ་དེའི་ཕྱོགས་ཀྱི་ད་ཚ་བ་འཁྲིས་ལ་ཡ་ཡོད་སྐྱོ་གི་དགོན་པ་ད་གལ་ཆེན་རིགས་ག་རེ་འདྲ་བོ་ཅིག་མཐོང་ཡ་ཡོད་རེད་པས། སྔོན་མ་ཡོད་པ་བྱས་ད་ད་ལྟ་ཡང་མེད་པ་འདི་ཡོད་སྲིད་པ་རེད། རེད་རེད། ད་དགོན་པ་མང་པོ་ཅིག་ཡོད་ས་རེད། བཀའ་བརྒྱུད་ཀྱི་དགོན་པ་འདུག་བཀའ་བརྒྱུད་ནང་ནས་འབྲུག་པ་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད། ཨ་འདྲ་བྱས་ན་འདུག་དེ་ནས་དགེ་ལུགས་ཀྱི་དགོན་པ་འདུག་དེ་ནས་རྙིང་མ་གི་དགོན་པ་ཡང་འདུག་ར། ད་དེ་ནང་ནས་ངས་ཀྱི་ང་རང་གི་མཐོང་ཚུལ་ཐོས་ཚུལ་དེ་ལབ་ན། ད་དཔའ་ཤོད་དགོན་པ་ལ་ནི་ང་ཚོ་དཔའ་དགོན་བསམ་འགྲུབ་བདེ་ཆེན་གླིང་ཞུ་གི་འདུག་ཨ། དཔའ་ཤོད་དགོན་པ་དེ་དཔའ་ཤོད་རྫོང་གི་ཁོངས་གཏོགས་དཔའ་ཤོད་དགོན་པ་དེ་དགེ་ལུགས་རེད། དེ་དགོན་པ་རྒྱ་ཆེན་པོ་རེད། དཔའ་ཤོད་དགོན་པ། ད་ལྟ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་བཞུགས་བསྡད་ས། ད་དེ་དཔའ་ཤོད་དགོན་པ་ལབ་ཡ་དེ་རེད་དོ། དཔའ་ཤོད་དགོན་པ་དེ་དགེ་ལུགས་རེད། དགོན་པ་རྒྱ་ཆེན་པོ་ཅིག་རེད། དེ་ཅིག་དེ་ནས་མཛོ་སྒང་དགོན་པ་ལབ་ན་ཆེན་པོ་ཡོད་ས་རེད། ཐེན་ཐོག་དགོན་པ་དང་ད་མང་པོ་ཅིག་འདུག་གང་དེ་ནས་ད་ངས་ད་ལྟ་དེ་ང་རང་གི་འབྲོག་ཁུལ་གྱི་དགོན་པ་ཁག་ཅིག་དེ་མ་ང་རང་གི་རྒྱུས་མངའ་ཡོད་འཇོག་དེ་ཅིག་ཞུས་ན་ར། དཔའ་ཤོད་ཡིན་པ་གང་ཤེས་ལ་འབྲོག་ཁུལ་གྱི་དགོན་པ། འོ་དེ་ཡིན་དུས་ད་ང་རང་གི་ཧ་གོ་ཡ་གི་དགོན་པ་ཁག་ཅིག་ཡོད་རེད་ར། དེ་ནང་ནས་ག་རེ་ཡོད་རེད་ལབ་ན་ཡེ་ཤེས་དགོན་པ། ཡེ་ཤེས་དགོན་པ་ལབ་དུས་སྨིན་གྲོལ་ཐེག་མཆོག་ཆོས་གླིང་ལབ་ཡོད་རེད། ཚ་ཡེ་ཆེན་ཐང་ལབ་ན་ཡེ་ཆེན་ཤང་ལབ་ན་འགྲོ་ཡོད་རེད། ས་ཆ་དེ་ལ་ཡོད་པའི་གི་དགོན་པ་དེ་ལ་སྨིན་གྲོལ་ཐེག་མཆོག་ཆོས་གླིང་ལབ་ན་ཞུ་གི་ཡོད་རེད། ད་དེ་ཀརྨ་པ་དུས་གསུམ་མཁྱེན་པ་ཡོད། དེ་གི་སློབ་མ་དངོས་སློབ་འགྲོ་མགོན་རིན་ཆེན་ཞུ་ཡ་ཅིག་ཁོང་གིས་ཕྱག་བཏབ་རེད་ལབ་ན་ད་བཤད་སྲོལ་ལ་འགྲོ་འདུག་ཕྱིས་སུ་ད་དེ་སུ་འགྱུར་བ་ཐེབས་ལབ་དགོས་རེད། དེ་དེ་སུ་ཉམས། དེ་གི་བྱེད་དུས་ཡར་སླར་གསོ་བྱེད་ཡ་དེ་ཕལ་ཆེར་དུས་རབས་20ཙམ་ཡེ་ཤེས་སྤྲུལ་སྐུ་ད་ལྟ་ཡེ་ཤེས་དགོན་པ་གི་སྤྲུལ་སྐུ་ཀརྨ་སྒྲུབ་བརྒྱུད་ལབ་ཞུ་ཡ་ཡོད་རེད། ཁོང་གི་སྐུ་ཕྲེང་དང་པོ་གྲུབ་དབང་བསོད་ནམས་རང་གྲོལ། རང་གྲོལ་སྤྲུལ་སྐུ་ལབ་རེད། ད་ལྟ་སྤྲུལ་སྐུ་དེ། ཁོང་གིས་ད་ཡར་བསྐྱར་གསོ་བྱས། དེ་ནས་གྲྭ་རྒྱས་རེ་བཏང་། ད་ད་ལྟ་སྒྲུབ་ཁང་ཡོད་རེད། བཤད་གྲྭ་ཡོད་རེད། དེ་ནས་དེ་གི་ཕྱོགས་བཞི་ལ་ད་བཤད་སྟངས་བལྟས་ན། གླིང་བཞི་ལ་ཇོ་བོ་བཞི་ཡོད་རེད་ལབ་ནས་བཤད་གི་འདུག་ར། ཨ་ནེ་དགོན་པ། ཨ་ནེ་དགོན་པ་བཙུན་དགོན་བཞི་ཡོད་རེད། ད་ལྟ་ཀམ་ཚང་དགོན་པ་གཉིས་པ་དེ་སྒྲོལ་མ་ལྷ་ཁང་། ཚ་བ་སྒྲོལ་མ་ལྷ་ཁང་ལབ་ན་ད་དེ་སྐད་གྲགས་ཆེན་པོ་རེད། ཚ་བ་སྒྲོལ་མ་ལྷ་ཁང་ལབ་ན། ད་ལྟ་ཁྱེད་ཀྱིས་དེ་དགོངས་ཞུ་ན་ཨ་དཀོན་སྤྲུལ་སྐུ་ལབ་ཡ་ཅིག་ཨ་དཀོན་སྤྲུལ་སྐུ་ཡོད་བ། ཨ་དཀོན་སྤྲུལ་སྐུ་གི་དགོན་པ་རེད། དེ་བསྟན་བདག་དེ་ཨ་དཀོན་སྤྲུལ་སྐུ་རེད། ད་ཨ་དཀོན་སྤྲུལ་སྐུ་དགོངས་པ་རྫོགས་ཚར་སོང་། དེ་བསྟན་བདག་དེ་ཁོང་རེད་ར། དེ་ཡིན་དུས་ཚ་བ་སྒྲོལ་མ་ལྷ་ཁང་དེ་ཐུབ་བསྟན་འཕེལ་རྒྱས་གླིང་ཞུ་ཡི་འདུག་ར། དགོན་པ་ཁོ་རང་གི་ད་མཚན་དངོས་གནས་དེ་ལ། དེ་འདྲ་ན་ཕལ་ཆེར་དེ་ཡིན་ས་རེད། གྲུབ་ཐོབ་ཉ་རི་སེ་བོ་ལབ་ཡ་དེའི་སྐབས་ནས་བྱུང་རེད་ལབ་དུས་ད་དེ་ཡང་དུས་རབས་12ཙམ་ཅིག་འཁེལ་ཡོད་ས་རེད། དུས་རབས་12ཙམ། དུས་རབས་12སྐབས་སུ་འཁེལ་ཡོང་དུས་ད་དེ་ཡང་དམིགས་བསལ་ཅིག་བཤད་ཡ་འདུག་ར། ག་ཅི་ན་ཚ་བ་སྐུ་ལྷ་ལབ་ན་རི་གནས་རི་ཅིག་ཡོད་རེད། ཚ་བ་སྐུ་ལྷ་ངང་ཡག་ལབ་ན། དེ་གནས་རི་དེ་གི་ནང་ནས་ལ་སྒྲོལ་མ་བྲག་ལབ་ཡ་ཅིག་ཡོད་རེད་ཟེར་ར། སྒྲོལ་མ་གི་རང་བྱུང་ཡོད་རྒྱུ་སྒྲོལ་མ་བྲག་ལབ་ཡ་ཅིག་ཡོད་རེད་ཟེར་ར། ད་དེ་ལ་དེ་ཡོད་རེད། གུ་རུ་རིན་པོ་ཆེ་དེ་ཞག་མ་བདུན་བདུན་ཕྲག་གཅིག་ལ་དེ་ལ་སྒྲུབ་པ་ཉམས་ལེན་གནང་ནས་སྒྲོལ་མ་དེ་སྒྲུབ་དུས་སྒྲོལ་མ་གི་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་མ་གི་ཞལ་དངོས་སུ་གཟིགས་ནས། དེ་ནས་ད་ལྟ་དེ་གི་མཚམས་ཁང་དེ་ལ་དེ་ཞུ་གི་འདུག་ཨོ་རྒྱན་སྒྲུབ་ཕུག་ཆོས་དབྱིངས་ནམ་མཁའ་མཛོད་ལབ་ན་དེ་ད་ད་ལྟ་མཇལ་ཡག་རེད། ང་གི་མཇལ་མྱོང་ཡོད་ར། དེ་ཡོད་རེད། ད་དེ་གི་འོག་དེ་རང་ལ་ད་དགོན་པ་དེ་བཏབ་ཡོད་རེད། དགོན་པ་དེ་ཕྱག་བཏབ་ཡོད་རེད། དེ་ཕྱག་བཏབ་ཡག་གི་ལོ་དེ་ལ་དུས་རབས་12རེད་འདུག་ཨ་འདྲ་བཤད་ཚོད་འདུག་ར། བཤད་ཚོད་འདུག་དེ་གཅིག་དེ་ནས་ད་དེ་ཚ་བ་གི་སྐུ་ལྷ་ལབ་ཡ་དེ་གནས་རི་དེ། འོ་དེ་གི་ནང་ལ་རེད་ཤག་དེ་གཅིག་ད། དེ་གཅིག་ད་ཕྱིས་སུ་དེ་ཡང་སླར་གསོ་བྱེད་ཡ་དང་དེ་ཡི་དེ་ནི་ཁོ་ད་ལྟ་ད་དེའི་འོག་དེ་ན་ཕྱག་བཏབ་མཁན་འདྲ་བོ་དེ་ཡང་དེ་ལ་ཡོད་དོ། འབྲུག་པ་རྒྱལ་དབང་བདེ་ཆེན་རྡོ་རྗེ་ལབ་ན་ད་ལྟ་སྲས་རྒྱལ་དབང་ལབ་ན་ང་ཚོ་ལ་བླ་མ་ཅིག་ཡོད་རེད། ཨོ་ཁོང་གིས་དེའི་འོག་དེ་ན་ལ་དགོན་པ་བཏབ་རེད་ལབ་ན་ད་ལྟ་སྒྲུབ་ཕུག་དེ་དུས་རབས་12ནང་ནས་ད་ཡོད་རེད་ལབ་ན། བཤད་ཀྱི་འདུག་དེ་ཕྱིས་སུ་ལ་ད་ཕལ་ཆེར་རབ་བྱུང་10པ་ཟེར་ལབ་ཀྱི་འདུག་ར། དེ་ཡི་དུས་ད་དེ་དུས་དེ་ལ་དགོན་པ་དེ་ད་འགྲོ་བྱས་ནས་ཕྱག་བཏབ་རེད་ལབ་ན་ད་དེ་བཤད་ཀྱི་འདུག་ར། འགྲོ་བཤད་ཀྱི་འདུག་དེ་ནས་དེ་ཕྱིས་སུ་ད་སླར་གསོ་བྱེད་ཡ་ད་ཕར་གྲྭ་རྒྱས་རུ་བཏང་ཡ་ད་དེ་གའི་ཚང་མ་ད་ཨ་ཁུ་སྤྲུལ་སྐུ། དེ་བྱས་དེ་ནས་ཞེ་ཆེན་ཀོང་སྤྲུལ་ལབ་ན་ཡོད་རེད། ཁོང་རྣམ་པ་གཉིས་བྱས་དེ་ནས་ད་དེ་ལ་སྒྲུབ་ཁང་ད་ལྟ་ཞུ་ཡ་དེ་བྱས་དེ་ནས་བཤད་གྲྭ་ཡང་ཡོད་རེད། དེ་བྱས་ཨེ་འདྲ་ལོ་རེད། དེ་ཤ་ཚ་བ་སྒྲོལ་མ་ལྷ་ཁང་ལབ་ན་ད་ལྟ་གཉིས་པ་དེ། དེ་གསུམ་པ་དེ་ཀམ་ཚང་གི་དགོན་པ་གསུམ་པ་དེ་ག་རེ་ལ་ཡག་དགོན་པ། ད་དེ་ལ་ཡག་ལབ་མི་འདི་ཡག་ག་ཡག་ཡག་དགོན་ལབ་ན་ཡག་ལབ་ཡ་དེ་ས་ཆ་གི་མིང་རེད། ད་ས་ཆ་དེ་ཡག་ལབ་ན་ཡག་ལབ་ན་ང་ཚོ་ཡག་པོ་གི་ཡག་དེ་ར། ད་དེ་ཡག་པོ་དེ་ག་འདྲ་ཆགས་རེད་ལབ་ན་ད་ཡང་དེ་ལ་ཅིག་སྒྲུང་འདྲ་བོ་དེ་དེ་ཅིག་བཤད་འདུག་ར། དེ་ག་རེ་ལབ་ཀྱི་འདུག་ལབ་ན། རི་དེ་ལ་དཔེ་དེ་ཁོ་ཆོས་གོས་ཀྱི་ལེའུ་ཆོས་གོས་ལེའུ་ལབ་དུས་ཆོས་གོས་ལ་ཨ་འདྲ་རི་མོ་རང་འདུག་དེ་འདྲའི་ལེའུ་ཡོད་འཇོག་རི་དེ་ལ་ཆོས་གོས་ནང་བཞིན་ཡོད་འཇོག་རི་དེ་གི་ཡག་གི་ཕ་གི་བཏབ་ས་གི་ས་ཆ་དེ་གི་རི་དེ་ལ་ཆོས་གོས་ནང་བཞིན་ལེའུ་ལེའུ་ཡོད་འཇོག་དེ་ནས་དེ་གི་ས་ཆ་དེ་ལ་ཐང་དེ་ལ་ག་རེ་ ཞབས་རྗེས་ཐང་ལབ་ན་ད་བླ་མ་སྐྱེས་ཆེན་དམ་པ་དེ་ཡི་གི་ཞབས་རྗེས་ཀྱི་རང་བྱུང་དེ་ཡོད་པ་བྱས། དེ་ནས་སྤང་ལ་དུང་དཀར་ཡན་ཆད་ལབ་ན་དུང་དཀར་ལབ་ན་ང་ཚོ་དུང་དཀར་འབུད་ཡག་གི་དུང་དཀར་ཅིག་འདུག་དེ་ཨེ་འདྲ་སྐོར་ར་བརྒྱབ་ན་ཨེ་འདྲ་བཟོ་ལྟ་ཅིག་འདུག་ཡན་ཆད་ལ་ཡན་ཆད་ལ་ཨེ་འདྲ་བྱས་ན་ད་ཐང་ག་རེ་དེ་ལ་བཟོ་ལྟ་ཨེ་འདྲ་ཡོད་རེད། སྤང་དེ་ལ་སྤང་ཐང་ད་ང་ཚོ་ས་ཆ་དེ་རེད། ད་ཐང་དེ་ཚང་མ་སྤང་ཐང་རེད་ར། ཨོ་དེ་བྱས། དེ་ནས་ད་མདུན་རི་དེ་ལ་ག་རེ་ཨ་ཡིག་གི་རང་བྱུང་ཡོད་རེད་ཟེར་ར། ཡི་གེ་ཨ་གི་རང་བྱུང་། ཨ་འདྲ་བྱས་ནས་ཨ་འདྲ་གི་ཁྱད་ཆོས་རྣམ་པ་མི་འདྲ་བ་བཞི་ཟེར་ད་ག་ཚོད་ཡོད་ན་དེའི་རྒྱུ་མཚན་གྱིས་ཡག་ལབ་གི་ཡོད་རེད། ད་ཡག་དགོན་པ་དེ་ལ་ཡང་ཨ་ནེ་དགོན་པ། ཨ་ནེ་དགོན་པ་འདུག་ཡག་དགོན་པ་དེ་ལ་ད་ལྟ་འབྲོག་ཁང་འདུག་དེ་ནས་བཤད་གྲྭ་ཡང་འདུག་བཤད་གྲྭ་འདུག་ད་བཤད་གྲྭ་དེ་ད་ཕྱིས་སུ་ཚུགས་འཇོག་ར་རེད། དེ་རྗེས་དེ་ནས་ཨ་ནེ་དགོན་པ་དེ་ལ་ཡང་བཤད་གྲྭ་ཡོད་རེད་ལབ་ནས་བཤད་གི་འདུག་ད་ཨ་ནེ་དགོན་པ་ང་ཚོ་གི་འགྲམ་ལ་དེ་སུ་ཉུང་ཉུང་རེད། དེ་ཡག་དགོན་པ་གི་ཨ་ནེ་དགོན་པ་དེ་ལ་ཀུན་བཟང་འོད་གསལ་གླིང་ཞུ་གི་འདུག་དགོན་པ་དེ་ལ། དེ་ནས་ཡ་བཤད་གྲྭ་དང་སྒྲུབ་གྲྭ་གཉིས་ཆ་ཡོད་རེད་ལབ་ཀྱི་འདུག་ར། ཨ་འདྲ་འདུག་དེ་རྗེས་ད་ཀོ་ཧོ་དགོན་པ་ལབ་ཡ་ཅིག་ཡོད་རེད་ར། ད་དེ་ངེད་ཀྱི་རྦད་དེ་གྲོང་པ་གི་འགྲམ་ལ་ཡོད་རེད། ད་ཀོ་ཧོ་དགོན་པ་དེ་ཐུབ་བསྟན་པདྨ་བཀྲ་ཤིས་ཆོས་གླིང་དགོན་ལ་རེད། དེ་གི་མཚན་ལ། དེ་རྗེས་ད་ཀོ་ཧོ་ལབ་ཡ་དེ་ཕལ་ཆེར་ཨ་འདྲ་ས་དེ་སུ་ཉེ་འཁོར་འདྲ་བོ་ཅིག་ཡ་དེ་སུ་ཁུག་ཁུག་འདྲ་བོ་ཡོད་རེད། དེ་དགོན་པ་ཆགས་ས་དེ་ལ། ཚ་བ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་དེ་གི་དགོན་པ་བཏབ་རེད། ཚ་བ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་དེ་འཁྲུངས་ས་དེ་དགོན་པ་གི་འགྲམ་ང་ཚོ་གི་གྲོང་པ་དེ་ང་ཚོ་གི་རྒྱུད་པ་ད་རུས་རྒྱུད་ཅིག་ཡོད། ད་ག་རང་ཉིད་འཁྲུངས་རེད། ཁོ་རང་གི་དགོན་པ་དེ་བཏབ་ནས་ཨ་འདྲ་བྱས་ན་ད་ལྟ་ཀམ་ཚང་གི་དགོན་པ་རེད་ཤག་ད་ཚ་སྒང་ལ་བོན་པོ་གི་དགོན་པ་ཡང་ཡོད། མང་པོ་ཡོད་ས་རེད། མང་པོ་ཡོད་ས་རེད། ང་ཚོ་གི་ཡ་དེ་ད་ཕལ་ཆེར་དེ་ས་ཆ་དེ་ལྷོ་རྫོང་ལ་ཡར་འགྲོ་ས་གི་ཕྱོགས་ལ་འཁེལ་ཡོད་ན་ག་བ་འཁེལ་ཡོད་ན་དེ་ལ་ད་བོན་པོ་དགོན་པ་ཡོད་རེད། སྔོན་མ་ནས་ང་ཚོ་དེ་བོན་པོ་དགོན་པ་ཡོད་རེད་ལབ་ནས་གོ་མྱོང་ཡོད། དེ་ནས་ཁྲ་རྒན་དགོན་ལ་དེ་ཕལ་ཆེར་བོན་པོ་དགོན་པ་ཡིན་ས་རེད། དེ་མར་ཚ་སྒང་གི་སྨད་ཕྱོགས་ལ་ཡོད་ས་རེད་ར། སྨད་ཕྱོགས་ལ་ཡོད་ས་རེད། དེ་ནས་རྫོང་སྒང་དང་ད་དེ་ས་ཆ་ག་ས་ག་ལ་བོན་པོ་དགོན་པ་དེ་ཡང་ཡོད་ས་རེད། དེ་ངས་དེ་གི་ཨེ་འདྲ་ངོ་སྤྲོད་བྱེད་དགོས་ན་དེ་སྐོར་ལ་དགེ་བསྐོས་ཅིག་མཐོང་ཐོས་མྱོང་གསུམ་མེད་ར། དེ་རྗེས་དེ་ནས་རྙིང་མ་དགོན་པ་དེ་སྟོབས་ལགས་དགོན་པ་དང་། དེ་ནས་གནས་ར་དགོན་པ་དེ་རྙིང་མ་རེད་ལབ་ཀྱི་འདུག་དེ་ག་ཡིན་ན་གནས་ར་དེ་ཚ་བ་དཔའ་ཤོད་རྫོང་གི་ཐག་ཉེ་ས་ཅིག་ལ། རྒྱ་མོ་དངུལ་ཆུ་གི་རྒྱུད་ཨེ་འདྲ་ཅིག་ལ་ཡོད་ས་རེད། དེ་རྗེས་ད་དགེ་ལུགས་ཀྱི་དགོན་པ། དགེ་ལུགས་ཀྱི་དགོན་པ་ར། དགེ་ལུགས་ཀྱི་དགོན་པ་དེ་ལ་དཔའ་ཤོད་དགོན་པ། དེ་ནས་སྤོམ་མདའ་དགོན་པ། རྫོང་སྒང་དགོན་པ། ཐེམ་ཐོག་དགོན་པ། ད་དུང་ད་དེ་ང་རང་གི་གོ་འཇོག་ཤེས་དེ་རེད་མ་གཏོགས་དགེ་ལུགས་དགོན་པ་ད་དཔེ་རྒྱ་ཆེན་པོ་ར། རྒྱ་ཆེན་པོ་རེད། དེ་ནས་མང་པོ་ཅིག་ཡོད་ས་རེད་ར། ད་དེ་རེ་རེ་ག་ངས་གི་ཨེ་འདྲ་ཤེས་དགོས་ན་ཤེས་གི་མེད། དེ་ཅི། དེ་ནས་ང་ད་རེས་དེ་གང་དེ་ནས་ང་གཉིས་ཀྱི་དེ་བཤད་ཡིན་པ། ཚ་བའི་གི་ས་ཁྱོན་ག་འདྲ་རེད་ལབ་ཅིག་བཤད་ཡིན་པ། ད་གིན་དང་ཤོས་དེ། ད་དེ་སྣེ་ལ་མར་ཅིག་ཐོན་ན་ར། དེ་སྣེ་ལ་མར་ཅིག་ཐོན་ན། ད་ཚ་བ་གི་དཔའ་ཤོད་དེ། ད་ཚ་བ་ངས་ཚང་མ་ཤེས་ཡོད་མ་རེད། ད་ལོ་ངས་དེ་ཕྱོགས་རིས་བྱེད་འཇོག་ར་ད་ཆགས་ཡོད་རེད། ག་ཅི་ང་རང་དེ་མ་གཏོགས་ཤེས་ཡོད་མི་འདུག་ད་དེ་མ་ཤེས་རང་ཤེས་ཁེལ་གི་འདུག་ར། ལ་དགོངས་དག་ད་གིན་གོང་ལ་ཞུས་པ་ནང་བཞིན་རྒན་ལགས་ད་རེས་དེ་གསུང་ཡ་དེ་རྒན་ལགས་ཁྱེད་རང་གི་ཚ་བ། ཚ་བ་ནང་ལོགས་ནས་ཡང་ཁོ། ད་ལྟ་རྒན་ལགས་ཁོ་རང་གི་དེ་འཚར་ལོངས་བྱུང་ས་དེ་གི་ཡུལ་དང་འབྲེལ་བའི་ཐོག་ལ་ཡང་མང་ང་ཅིག་ཆགས་འགྲོ་རེད། དེ་རྒན་ལགས་ཁྱེད་རང་གི་དེ་རྩ་བ་ཞིག་ཆགས་དགོས་ག་ཟེར། ངས་རྒན་ལགས་ཁྱེད་རང་ད་ཚ་བ་ལ་གང་ལྟར་ཚ་བ་གི་མི་ཅིག་ཆགས་དགོས་རེད། ཚ་བ་རང་ནས་ཕེབས་པ་རེད། དེ་རེད། ད་ཚ་བ་ཁོ་རང་ལ་མར་དབྱེ་བ་ཕྱེ་དགོས་ཚད་ག་འགྲོ་ད་ཞུ་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ཁྱེད་རང་གིས་ད་རེས་གསུང་གི་མེད་གསུངས་པ་དེ་ངས་ཁ་སང་ལ་ཞུས་པ་ནང་བཞིན་རེད། ཡང་གཞན་པ་ཅིག་གིས་རྫོང་སྒང་དང་རང་ནས་ཡང་ཕེབས་སྐྱོད་རྒན་ལགས་ཅིག་གིས་ཡང་དཔའ་ཤོད་སྐོར་གསུངས་མེད་ན་དེ་ཡང་ག་འདྲ་ཆགས་རེད། ཁོང་གིས་རྫོང་སྒང་ག་མང་ང་མཁྱེན་པ་ཡང་ཆགས་སྲིད་རེད། དེ་ཡིན་དུས་འདི་ཁྱོན་ནས་རང་འདི་ཆགས་དགོས་མ་རེད། རྒན་ལགས་རྒན་ལགས་འདི་སྐོར་གསུངས་དུས་དཔེ་རྔམ་སྐྲག་གནང་གི་འདུག་ར། ང་འདི་གང་ཡག་པོ་ཤེས་མ་ཤེས་མ་ཟེར་ད་དཔེ་ལྷོད་ལྷོད་གནང་རོགས་གནང་རྒན་ལགས། དེང་གི་ས་ཁྱོན་སྒང་ལ་ ས་ཁྱོན་གྱི་ད་རེས་ང་གཉིས་ས་ཁྱོན་སྐབས་ལ་དེ་བཤད་ར། ད་ད་ལྟ་དེ་ལ་ཁྱབ་ཁོངས་འདྲ་བོ་ཅིག་མིང་ད་ཡང་ན་ར། ད་མདོར་བསྡུས་ན་དུས་རབས་12ནས་17བར་དུ་ལ་ཚ་བ་དཔའ་ཤོད་དེ་ཀརྨའི་སྒར་ཆེན་གྱི་འོག་ལ་འདུག་དེ་བྱས་དེ་ནས་ཕྱིས་སུ་ད་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་དེ་དུས་རབས་17ཡིན་པ། དུས་རབས་17ནས་སྟག་ཚང་རྗེ་དྲུང་སྐུ་ཕྲེང་བརྒྱད་པ་བསྟན་པའི་མགོན་པོ་ཞུ་གི་འདུག་དེའི་རྒྱལ་ཚབ་ཟུར་པ་མ་ཆགས་བར་དུ་ལ་བོད་གཞུང་སྡེ་པ་གཞུང་གི་ཁོངས་གཏོགས་རེད། སྡེ་པ་གཞུང་ན་འདུག་དཔའ་ཤོད་ཀྱི་སྡེ། སྡེ་པ་གཞུང་གི་ཁོངས་གཏོགས་ལ་ཚུད་བཞག་ག་འདྲ་ཚུད་ད་ད་སྡེ་པ་གཞུང་གི་ཁོངས་གཏོགས་རེད་ཤག་ར། དེ་ཡོད་དུས་དེ་ནས་སྡེ་བ་གཞུང་གི་ཁོངས་གཏོགས་འདི་བཞག་པའི་གི་གནས་སྐབས་དེ་ན་སྟག་ཚང་དེ་རྒྱལ་ཚབ་ལབ་དུས་ད། བླ་མ་སྐུ་གོང་མ་དེ་དགོངས་པ་རྫོགས་ནས་དེ་གི་འོག་དེ་རྗེས་ཀྱི་སྐུ་ཕྲེང་དེ་ཡར་མ་ཕེབས་བར་དུ་ན་ལ་ད་བླ་མ་གི་ཚབ་བྱེད་མཁན་ར། དེ་ཡོད་དུས་རྒྱལ་ཚབ་ཡིན་དུས་ད་རྒྱལ་ཚབ་དེ་བླ་མ་རྗེས་ཀྱི་བླ་མ་དེ་འཁྲུངས་ཚར་ན་ཁོ་རྒྱལ་ཚབ་དེ་རང་བཞིན་གྱི་ཟུར་པ་ཆགས་འགྲོ་ར། དེ་ཡོད་དུས་རྒྱལ་ཚབ་ད་ལྟ་སྟག་ཚང་བསྟན་པའི་མགོན་པོ་དེ་རྒྱལ་ཚབ་ཟུར་པ་ཆགས་པ་དང་སྡེ་བ་གཞུང་གི་དཔའ་ཤོད་ཚང་གི་སྡེ་དེ། སྟག་ཚང་བསྟན་པའི་མགོན་པོ་གི་བླ་བྲང་ཀུན་བདེ་གླིང་ལ་ར་ཀུན་བདེ་གླིང་བླ་བྲང་ལ་གནང་ཤག་ལགས་སོ། དེ་དུས་དཔའ་ཤོད་ཀྱི་སྡེ་དེ་ཀུན་བདེ་གླིང་བླ་བྲང་ལ་ད་སོ་སོ་གི་འཚོ་ནོར་ལབ་དགོས་རེད། ད་དེ་སྡེ་དགོན་པ་ལ་བསྡད་དགོས་ཡོད་དོ། དེ་ཀུན་བདེ་གླིང་གི་ཁོངས་གཏོགས་ལ་ཚུད་ཤག་དེ་དུས་ད་སྐབས་དེའི་སང་ཉིན་ད་ཕལ་ཆེར་ད་གཞུང་གི་གྲྭ་པ་གི་ཁྲལ་སྤྲད་དགོས་ཡ་ཅིག་ཡོད། གྲྭ་པ་སྐུ་གཡོག་གི་ཁྲལ། དགོན་པ་ལ་སྐུ་གཡོག་གི་ཁྲལ་སྤྲད་དགོས་ཡ་དང་ཨེ་འདྲ་འདྲ་ཅིག་ཕལ་ཆེར་འགོ་ཚུགས་ས་རེད། འགྲོ་སྟངས་ཀྱི་ཆ་ནས་ད་མང་ཆེ་ས་འགྲོ་སྟངས་གཅིག་པ་ཡིན་གྱི་རེད། ཨེ་འདྲ་འདྲ་ཡིན་ས་རེད་ར། ཨེ་འདྲ་བྱས་ནས་ད་ཅིག་དུས་རིམ་མི་འདྲ་བ་གསུམ་བྱས་ནས་དེ་ནས་བཟུང་སྟེ་59བར་དུ་ལ་ཀུན་བདེ་གླིང་གི་ཁྱབ་ཁོངས་ལ་ཆགས་བསྡད་ཤག་དཔའ་ཤོད་ཀྱི་སྡེ་དེ། ད་དེ་དུས་དཔའ་ཤོད་ཀྱི་སྡེ་དེ་ལབ་དུས་ད་ལྟ་གི་དཔའ་ཤོད་ཀྱི་སྡེ་དེ་གཅིག་པོ་ཡང་ཚད་ཀྱི་མི་འདུག་ཚད་ཀྱི་མི་འདུག་དེ་དུས་དཔའ་ཤོད་ཀྱི་སྡེ་དེ་ཁྱབ་ཁོངས་དེ་ཏིས་ཕར་རྒྱ་ཆེ་ཡོད་འདུག་ར། དཔེར་ན་ད་ང་གི་ཏིས་གོ་མྱོང་ཡོད་འཇོག་དེ་ཤེས་བཞག་ན། ད་ལྟ་རེ་བ་དགོན་ལབ་ཡ་དེ་ཕལ་ཆེར་སྟེང་ཆེན་གྱི་འོག་དེ་ཞིག་ལ་ཡོད་ས་རེད་ར། ཁྱུང་པོ་སྟེང་ཆེན་གྱི་འོག་རི་བོ་ཆེ་ནས་ཡར་འགྲོ་ན་ཁྱུང་པོ་སྟེང་ཆེན་གྱི་འོག་དེ་ནས་དེ་ལས་མར་དེ་རི་བོ་ཆེ་ནས་ཡར་འགྲོ་དུས་དེ་ན་ལ་སྒར་ཆེན་དགོན་ལབ་ཡ་ཅིག་ཡོད་རེད། སྒར་ཆེན་དགོན། དེ་ད་ལྟ་དེ་ནི་ཕལ་ཆེར་རྙིང་མ་སྟག་ཤམ་གྱི་ཆོས་ཡིན་ས་རེད། དེ་གི་དགོན་སྡེ་གཉིས་དང་དེ་ནས་ཕར་ལྕགས་ཟམ་ཁ་ལབ་ན་རི་བོ་ཆེ་བ་གི་ས་རེད། ད་ལྟ་རི་བོ་ཆེ་ན་ཡོད་རེད། ལྕགས་ཟམ་ཁ་ལབ་ན་སྡེ་དེ་ཚང་མ་དཔའ་ཤོད་ཚང་གི་སྡེ་རེད། ཀུན་བདེ་གླིང་གི་ཁོངས་གཏོགས། ཨེ་འདྲ་བྱས་ནས་སྐབས་དེ་དུས་དཔའ་ཤོད་དེ་ད་ལྟ་དཔའ་ཤོད་ལས་དེ་ཁྱབ་ཆེ་ཡོད་ས་རེད། ཨོ་ཨེ་འདྲ་བྱས་ནས་ད་59བར་དུ་ད་ག་རང་བྱས་ནས་གནས་ཤག་དཔའ་ཤོད་ཀྱི་སྡེ་དེ། དེ་བྱས་དེ་ནས་དེ་ནས་འོང་ད་དེ་སྡེ་དེ་ད་ལྟ་ཀུན་བདེ་གླིང་བླ་བྲང་ལ་ཕུལ་འཇོག་གི་སྡེ་དེ་མང་ཆེ་ས་འབྲོག་པ་བྱས། དེ་ནས་སྡེ་ཁག་གསུམ་ལབ་ཀྱི་འདུག་ར། དཔོན་པོ་གསུམ་གྱི་ཁོངས་གཏོགས་རེད་ཤག་དེ། སྡེ་ཁག་གསུམ་དེ་ལྡིང་དཔོན་ལབ་ཀྱི་འདུག་དཔོན་པོ་ལ་ལྡིང་དཔོན་ལབ་ཀྱི་འདུག་སྡེ་ཁག་གསུམ་ལབ་ཀྱི་འདུག་སྡེ་ཁག་གསུམ་དེ་ལ་ལྡིང་དཔོན་གསུམ་བྱས། ལྡིང་དཔོན་དེ་ལ་སྟོད་མ་དཔོན། སྨད་མ་དཔོན། སྒེར་དཔོན་ལབ་ན་དཔོན་པོ་གསུམ་གྱི་ཁོངས་གཏོགས་བྱས། ད་དེ་ཚང་མ་དེ་ཀུན་བདེ་གླིང་བླ་བྲང་ད་ལྟ་སྟག་ཚང་དེ་སྐབས་དེ་དུས་སྟག་ཚང་སྐུ་ཕྲེང་བརྒྱད་པ་བསྟན་པའི་མགོན་པོ། ཨོ་ཁོང་གི་སྡེ་བྱས་དེ་ནས་བཟུང་སྟེ་སྟག་ཚང་གི་བླ་བྲང་ན་59བར་དུ། ད་ད་ལྟ་རྒན་ལགས་ཀྱིས་གོང་གི་ང་རང་ཚོ་གི་ཚ་བ་ལ་ཡོད་སྐྱོ་གི་ད་དགོན་པ་གལ་ཆེན་རེ་མང་པོ་སྒང་ལ་མང་པོ་གསུངས་སོང་། དེ་ཡིན་དུས་ད་ཡང་རྒན་ལགས་ཀྱིས་དེའི་སྒང་ལ་ཡང་གཅིག་ཡང་ང་རང་ཚོ་དེ་ཚ་བ་རང་ལ་ཡོད་སྐྱོ་གི་ཆོས་བརྒྱུད་རེ་ཡང་གནས་རྩ་ཆེན་རེ་དེ་འདྲའི་སྒང་ལ་ཡང་རྒན་ལགས་ཀྱིས་ཁ་སྣོན་རོགས་ཞུ་ཡ་ཡིན། རེད། ད་གནས་རྩ་ཆེན་དེ་སྤྱིར་བཏང་མང་པོ་ཡོད་ས་རེད་ར། རྩ་ཆེན་མང་པོ་ཡོད་ས་རེད་ཁོ། ཡིན་ན་ཡང་ད་ངེད་ཀྱི་བཤད་ཡ་དེ་ད་ལྟ་རང་ཚོའི་ཁ་བ་དཀར་པོ། ཁ་བ་དཀར་པོ་ཡོད། ཁ་བ་དཀར་པོ་དེ་ཕལ་ཆེར་དེ་སྟོད་ཀྱི་ས་མཚམས་ཀྱི་གཅིག་ལ་ཚ་བ་ནང་ལ་ཡོད་ས་རེད་འོ། ད་ངས་དེ་ཁ་གསལ་པོ་ད་ཧ་གོ་མེད། དེ་ཚ་བ་ནང་ཡོད་ས་རེད། དེ་དུས་ད་ཁ་བ་དཀར་པོ་དེ་གནས་ཀྱི་ཕེབས་ས་གི་ལོ་དེ་ལུག་ལོ། ལུག་ལོ་ལ་ཕེབས་ཡོད་དོ། ལུག་ལོ་ལ་ཕེབས་དུས་ད་དེ་སྐོར་ར་འགྲོ་ཡ་ལ་དཔེ། ང་ཚོ་དེ་ཉི་མ་འགྲོ་དུས་ས་དང་པོ་ཉིན་ས་ཐག་རིང་པོ་བྱས། དེ་ཉི་མ་སྐོར་ར་འགྲོ་དུས་ཅིག་ལམ་དེ་གི་རྦད་དེ་གོམ་པ་ཐེབས་མི་ཐེབས་ས་དེ་ག་ལ་དགུན་ཁ་དེ་གི་ལ་འཁྱག་པ་ཐེབས་ནས་རྦད་ནས་ཉེན་ཁ་ཡོད་ས། ད་ཨེ་འགྲོ་དཔེ་ཡོད་རེད། དེ་མི་དཔེ་མང་པོ་ད་དེའི་ལོ་དེ་ལ་ལུག་ལོ་ལོ་དེ་ལ་རྦད་དེ་མི་ཕལ་ཆེར་དེ་དང་མང་པོ་ཅིག་ལ་དེ་ལ་སླེབས་དགོས་ཀྱི་ཡོད་པ་འདྲ་བོ་བྱས་ནས་ཨེ་འགྲོ་བྱས་ན་རྩ་ཆེན་པོ་དཔེ་བརྩི་དགོས་རེད། དེ་བྱས་ན་ལུག་ལོ་དེ་སྐོར་ར་གི་ད་གནས་ཕེབས་ས་གི་ལོ་དེ་རེད། དེ་བྱས་དེ་ནས་དེ་ལ་ད་གཞན་པ་ངས་དམིགས་བསལ་ག་རེ་ན་ཧ་གོ་མེད་དེ་སྨྱུག་མ། སྨྱུག་ལ་ལབ་ཡ་ཅིག་ལ་ཅིག་ཡོད་ས་ར། ལ་ལབ་དུས་རི་ཅིག་ཡོད་ས་ར། རི་དེ་ལ་ཅིག་སྨྱུག་ལ་ལབ་ཀྱི་འདུག་ལ་རྒྱབ་ལ་དེ་རི་དེ་ཕ་གི་ན་ལ་རྒྱབ་ལབ་ཀྱི་འདུག་དེ་སྨྱུག་ལ་ལ་ལབ་ཀྱི་འདུག་ར། སྨྱུག་ལ་དེ་ལ་སྨྱུག་མ་དཔེ་འདུག་སྨྱུག་མ། ད་སྨྱུག་མ་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་སྨྱུག་མ་དེ་དེ་ཁ་བ་དཀར་པོ་གི་སྐོར་ར་རྒྱབ་ས་གི་སྨྱུག་ལ་གི་རི་དེ་གི་སྨྱུག་མ་དེ་ལ་དཔེ་རྩ་ཆེན་པོ་བརྩི་ནས་ཨ་མ་ས་མེད་ནི་གོམ་པ་བརྒྱབ་ནས་སླེབས་དགོས་ཡོད་རེད་ད། སྨྱུག་མ་དེ་དཔེ་དེ་ད་ང་ཚོ་དེ། དཔེ་རིང་པོ་རིང་པོ་ད་ཁང་པ་གི་རྩ་མ་ཚད་དེ་འདྲ་མེ་རེ་འགྲོ་ཁོ་དེ་མཉམ་དུ་ལ་སྨྱུག་མ་ཁྲ་ཡི་ཁྲ་ཡི་དེ་འདྲ་བསྡམས་ཨེ་འགྲོ་བྱས་ནས་ཁོ་ནས་སླེབས་གི་ཡོད་རེད། ད་ལག་རྟེན་འདྲ་བོ་བྱས་ནས་ཁོ་ནས་སླེབས་གི་ཡོད་རེད། ད་ཁ་དཀར་པོ་སྐོར་ར་རྒྱབ་མཁན་རེད་འདུག་ལབ་ནས་ཐག་རིང་པོ་ནས་ལྟ་དུས་ད་ཧ་གོ་རེད། ཁ་བ་དཀར་པོ་བསྐོར་ནས་སོང་ནས་སླེབས་འདུག་ལབ་ཡ་ཅིག་ཡོད། ག་ཅི་ན་ཁ་བ་དཀར་པོ་སོང་ན་སྨྱུག་མ་ཅིག་ཡིན་གཅིག་མིན་གཅིག་ཁུར་ནས་སླེབས་ཀྱི་འདུག་ད་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་སྨྱུག་མ་དེ་ཁ་ཤས་ནི་ན་སྨྱུག་མ་ཕྲ་ཡིན་ཕྲ་ཡིན་དེ་གི་ནི་ན་མར་གཏུབ་ནས་ཅིག་ཐུང་ཐུང་དེ་ས་སུ་གཏུབ་ནས་དེ་མར་བཀུག་ནས་སྐེ་ལ་བཏགས་ཡ་དེ་འདྲ་བཟོ་གི་འདུག་ང་ཚོ་ད་ལྟ་དེ་སྐེ་སྦུག་འདྲ་བོ་ཅིག་འདུག་ལགས། དེ་འདྲ་དེ་ནང་བཞིན་སྐེ་ལ་བཏགས་ཡ་བཟོ་ནས་ད་དེ་གི་གནོད་པ་ཞེ་པོ་ཁོ་རེད་ལབ་དགོས་ས་རེད་ད། དེ་ཚིག་ཡོད་འཇོག་སྨྱུག་མ་གི་ཚིག་ཏོ་ཡོད་འཇོག་དེ་འདྲ་ཨ་འདྲ་བྱས་ནས་དེ་དཔེ་ཡག་པོ་བརྩི་གི་འདུག་དེ་ནས་སྨྱུག་མ་སྦོམ་པོ་དེ་ཡི་ད་རྦད་དེ་མི་རབས་རེ་རེ་ཚོ་ཁང་པ་གི་གདོང་པ་དེ་ཡི་ལ་དྲངས་ནས་བཞག་ཡོད་ཀྱི་འདུག་རྩ་ཆེན་པོ་དཔེ་བརྩི་གི་འདུག་ར། དེ་རེད་ཤག་དེ་ཁ་བ་དཀར་པོ་ཟེར། ད་དེ་ཁ་བ་དཀར་པོ་ད་སྤྱིར་བཏང་གི་དཔེ་སྐད་གྲགས་ཆེན་པོ་ར་མ། དེ་འཇུ་གི་ད་ས་ཆ་དང་དེ་ནས་ཡར་ཚ་བ་དང་ཨ་འདྲ་ཅིག་ས་མཚམས་འཁེལ་ཡོད་ས་རེད་ར། ལགས་སེ་ལགས་སེ། དེ་ཅི་ད་དེ་ཚ་བ་རང་རེད་ལབ་གི་ཡོད་ན་མེད་ན་ངས་ཧ་གོ་མི་འདུག་ལགས་སེ། དེ་ཅི་ད་ང་ཚོ་གི་འགྲམ་ལ་ད་རེས་ཚ་བ་སྒྲོལ་མ་ལྷ་ཁང་ལབ་ཡ་ཅིག་ཡོད། ལགས་སེ། དེ་ཡོད་ས་གི་ཚ་བ་སྐུ་ལྷ་ལབ་ཡ་དེ་ད་ང་ཚོ་གི་གནས་ཡག་ཤོས་དེ་བརྩི་གི་ཡོད་རེད། ལགས་སེ། དེ་གནས་དེ་རྟ་ལོ་ལ་ཕེབས་ཡོད་རེད། གནས་དེ་རྟ་ལོ་ལ་ཕེབས་ཡོད་རེད། རྟ་ཡི་ལོ་ལ་ད་ང་ཚོ་དེ་ཚ་བ་སྐུ་ལྷ་དེ་བསྐོར་བ་བསྐོར་ཡོད་རེད། དེ་ཚ་བ་སྐུ་ལྷ་དེ་སྤྱིར་བཏང་རྩ་ཆེན་པོ་བརྩི་དགོས་ཆ་གཉིས་འདྲ་བོ་སླེབས་ཡོད་འདུག་ར། ལགས་སེ། གཅིག་ལ་གནས་གཞི་ཙཱ་རི་ཏྲ་ཡོད། སྟོད་ཀྱི་གནས་ཙཱ་རི་ཏྲ། ལགས་སེ། གནས་ཙཱ་རི་ཏྲ་ལབ་ཡ་ཅིག་ཡོད། ལགས་སེ། ཙཱ་རི་སྟོད་ཙཱ་རི་ལབ་ན་གོ་མྱོང་ཡོད། སྟོད་ཙཱ་རི་གོ་མྱོང་ཙཱ་རི་ལབ་ན་སྟོད་ལ་ཡོད་རེད། ལགས་སེ། དེ་གི་གནས་ལག་རེད་ལབ་ཀྱི་འདུག་ལགས་སེ། དེ་གི་གནས་ལག་དེ་ནས་མར་ཕྱིན་ཡོང་ཆོག་གི་གནས་ལག་རེད་ལབ་ཀྱི་འདུག་ར། གཅིག་ལ་གཉིས་ལ་ག་རེ་ལབ་ཀྱི་འདུག་ལབ་ན། རོང་ཚའི་ཁ་བ་དཀར་པོ་དེ། སྟོད་གངས་རིན་པོ་ཆེའི་མདུན་ནས་མར་ཕེབས་འོང་དུས། ཚ་བ་སྐུ་ལྷ་དེ་ལ་ད་ཞག་དེ་འདྲ་ད་བཞུགས་ས་བྱས་ནས་བཞུགས་ནས་ད་དེ་སྒར་འདྲ་བོ་བརྒྱབ་ནས་ད་དེ་ལ་བཞུགས་ནས་དེ་བྱེད་དུས་བཞུགས་ས་གི་གནས་རེད། དེ་ཡོད་དུས་ཁ་བ་དཀར་པོ་དང་སྐོར་ར་བྱེད་པ་ལ་ད་བྱིན་རླབས་གཅིག་པ་གཅིག་རྐྱང་ཡིན་ལབ་ཡ་ཅིག་ཡོད། ཨ་འབྲུག་ལ་ནི་ད་རྩི་སྟངས་ཨ་འབྲུག་འདུག་ཅིག་ཆེ་ཆུང་གཉིས་ཀྱི་སྒོ་ནས་དེ་གནས་དེ་ལ་རྩི་སྟངས་ཨ་འབྲུག་རེད་ཤག་ལགས་སེ། དེ་ནས་སྤྱིར་བཏང་ཚ་བ་སྐུ་ལྷ་དེ་ད་བྲག་དེ་སྒྲོལ་མ་རང་བྱུང་ལ་དེ་ང་གཉིས་ད་རེས་སྒྲོལ་མ་ལྷ་ཁང་དེ་གི་འཁྲིས་ནས་དེ་སླེབས་སོང་ཨ། ལགས་སོ། དེ་ཡོད་དུས་སྒྲོལ་མ་རང་བྱུང་ཡོད་པ་བྱས། སྒྲོལ་མ་རང་བྱུང་དེ་ལ་དེ་ནས་གུ་རུ་རིན་པོ་ཆེ་དེ་བདུན་ཕྲག་གཅིག་ཐམ་པ་ལ་སྒོམ་བརྒྱབ་ནས་དེ་ལ་བཞུགས་ནས་དེ་ནས་སྒྲོལ་མ་འཇིགས་པ་བཞི་སྐྱོབ་ཀྱི་ཞལ་གཟིགས་ཨ་འབྲུག་བྱས་ནས་ད་དཔེ་གནས་རྩ་ཆེན་པོ་བརྩི་གི་འདུག་ལ། གཅིག་ལ་དེ་རེད། གཉིས་ལ་དེ་ལ་ང་ཚོ་སྐོར་ར་འགྲོ་དེ་དེ་ད་སྐོར་ར་འགྲོ་དེ་སྐོར་ལམ་ལ་རྡོ་ཁྱད་མཚར་པོ་འགྲོ་ཡ་ཡོད་རེད། རྡོ། ཨ་ལེ་ལགས་སོ། རྡོ་རྡེའུ་ཆུང་ཆུང་དེར། ཨའུ་ཇི་ཀི་ལབ་རེད། ཨའུ་ཇི་ཀི། ཨའུ་ཇི་ཀི། བྱིའུ་གི་ཀི། ཨའུ་ཇི་ཀི་ལབ། ཨའུ་ཇི་ཀི་ལབ་དུས་ག་ལ་ཡོད་རེད་ལབ་ན། རྡོ་དེ་ལ་བྱིའུ་ནང་བཞིན་གྱི་གདོང་པ་དང་ཅིག་མིག་དང་ཁ་དང་ཚང་མ་ཡོད་པ་བྱས། གང་ཚ་མཐོང་ཡ་ཡོད་རྒྱུ་ཆེ། འདི་བྱིའུ་གཅིག་པ་གཅིག་རྐྱང་ཡིན་པ་བྱས། གཤོག་པ་དང་ཚང་མ་ཡོད་རེད། ཨ་ལས་ལགས་སོ། གཤོག་པ་དང་ཚང་མ་ཡོད་རེད། ཁ་ཤས་ཀྱིས་འགུལ་སྐྱོད་རྒྱབ་ཀྱི་འདུག་ལབ་མཁན་ཡོད་རེད། ད་གང་ལྟར་ན་རྡོ་རིགས་གཉིས་ཡོད་རེད། གཅིག་ལ་བྱི་རྐང་ལབ་རེད། གཅིག་ལ་བྱི་སྐེ་ལབ་རེད། བྱི་སྐེ་ལབ་ཡ་དེ་ང་ཚོ་ནམ་རྒྱུན་གཤོག་པ་ཡོད་འཇོག་གི་བྱིའུ་གཅིག་པ་གཅིག་རྐྱང་བྱས། བྱི་རྐང་ལབ་ཡ་དེ་ལ་ཡ་ཏི་སི། དེ་འདྲ་བ་ཡ་ཏི་སི་བཟོ་ལྟ་མེད་འཇོག་འགྲོ་ཆེ། འགྲོ་ཡ་བུ་བུ་ཆེ། ཨ་འགྲོ་རྡོ་རིགས་གཉིས་ཡོད་རེད། ང་ཚོ་དེ་སྐོར་ར་འགྲོ་དུས་ཡིན་གཅིག་མིན་གཅིག་དེ་འགྲོ་ནས་དེ་འགྲོ་ནས་དེ་ཨེ་ར་མེ་ར་ཙམ་ནས་འགྲོ་རེད། རྡོ་འགྲོ་འགྲོ་ཡ་རེད། རྡོ་དཔེ་མི་སྲིད་རེད། ད་དེ་གི་ཨོ། དེ་གནས་རི་དེ་ད། གནས་རི་དེ་གི་ཕྱོགས་བཞི་ལ་གླིང་བཞི་ལ་ན་ཨ་ནེ་དགོན་པ་བཞི་ཡོད་ལ་ཡོད་རེད། ལགས་སོ། ཕྱོགས་བཞི་དེ་དེ་ཡང་ཚ་བ་སྒྲོལ་མ་ལྷ་ཁང་ལ་ནས་ད་རེས་ཅིག་ཡོད། དེ་གི་ཨ་ནེ་དགོན་པ་རེད། དེ་གི་ཨ་ནེ་དགོན་པ་བཞི་ཅིག་དེ་གི་རྒྱབ་ལོགས་ལ་ཀ་ཀོང་ཕུ་ལ་ཡོད་དོ། ད་དེ་མིང་དངོས་གནས་རེད་ངས་ཧ་གོ་མ་སོང་ར། ཀ་ཀོང་ཕུ་ལ་ཡོད་དོ། ཚུར་གཡས་ཕྱོགས་དེ་ལ་རྔ་ཡབ་གླིང་ལ་ཡོད་དོ། འོག་དེ་ལ་གཡའ་བཟེད་ལ་ཡོད་དོ། ད་གཅིག་དེ་ག་རེ་ལབ་དགོས་ཡོད་ན་གཅིག་དེ་ཆུང་ཆུང་མ་གཏོགས་ཡང་ད་ལྟ་ཡོད་ས་མ་རེད། ང་ཡག་པོ་ཧ་གོ་མེད། ཨ་འདྲ་བྱས་ནས་ཕྱོགས་བཞི་ལ་དེ་སྒྲུབ་ཕུག་ད་དེ་རི་ཁྲོད་ཨ་ནེ་གི་རི་ཁྲོད་དེ་ནས་བཞི་བྱས། ཨ་འདྲ་བྱས་ན་ད་དེ་ནས་དེ་དེ་ནས་ཕྱོགས་ད་ལྟ་གཡས་ཀྱི་ཕྱོགས་དེ་ལ་མི་ཤི་དེ་རོ་བཞག་ས་གི་དུར་ཁྲོད་དཔེ་ཆེན་པོ་རེད། དུར་ཁྲོད་དཔེ་ཆེན་པོ། མི་ང་ཚོ་གི་མི་ཤི་དུས་རོ་དེ་བྱ་རྒོད་ལ་སྤྲད་ཀྱི་འདུག་རེད་བ། བྱ་རྒོད་ལ་སྤྲད་དུས་གནས་དེ་ལ་ཅི་ཐུབ་པ་ཅིག་རེད། ད་སྔོན་མ་རེད་ན་དེང་སང་དེ་སུ་འགྱུར་བ་ཐེབས་ས་རེད་མ། སྔོན་མ་རེད་ན་དེ་ལ་ཅི་ཡིན་གཅིག་མིན་གཅིག་ཡང་ན་ད་མཚོན་དེ་ཡ་གི་ཤི་འཇོག་ཡིན་ན་ད་ཆུ་ལ་གཏོང་དགོས་ཁེལ་འདུག་དེ་མ་གཏོགས་དེ་ནས་བླ་མ་རྩ་ཆེན་དེ་ཡིན་ན་མེ་ལ་མཆོད་པ་ཕུལ་གྱི་འདུག་ད་དེ་མ་ཡིན་པའི་དེ་གི་དེ་ལ་ཡར་ཐུབ་པ་ཅིག་རེད། རོ་དེ་ཚ་བ་གི་གནས་མ་རེད། སྐུ་ལ་གི་གནས་དེ་ལ་སྐུ་ལ་ངང་ཡག་ལ་ཡི་འདུག་དེ་གི་གནས་དེ་ལ་རོ་དེ་གི་དུར་ཁྲོད་དཔེ་རྒྱ་ཆེན་པོ་རེད། ཨ་འདྲ་བྱས་ན། དེ་ནས་དེ་སྒང་ལ་དེ་སྒྲུབ་ཕུག་དེ་འདྲ་དཔེ་རྩ་ཆེན་པོ་སྒྲུབ་ཕུག་གང་བོ་གཉིས་ཡོད་རེད། གང་བོ་གཉིས་ཡོད་རེད། དེ་ལ་བླ་མ་ཨ་འགྲོ་དཔེ་དེ་ལོ་15་20་བཞུགས་དེ་གཉིས་དེ་འདྲ་བྱུང་ཡོད་རེད། ཨ་འདྲ་བྱས་ནས་ད་ཚ་བ་སྐོར་ལ་ལ་ཡ་དེ་ད་ངེད་ཀྱི་འབྲོག་པ་གི་ཡོད་ས་ལ་ད་གནས་རྩ་ཆེ་ཤོས་འདྲ་བོ་ཅིག་རེད་ར། རྒན་ལགས། དེ་ནས་ད་ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་ཅིག་གནས་རྩ་ཆེན་རེད། ཨ་ནི་ང་རང་ཚོ་ཚ་བ་ལ་ཡོད་སྐྱོ་གི་ཅིག་དགོན་པ་གལ་ཆེན་མང་པོ་ཅིག་གང་བཀའ་མོལ་གསུངས་སོང་། ད་དེ་ནས་རྒན་ལགས་ཀྱིས་ང་ཡ་དེ་ཅིག་གསུང་རོགས་གནང་། ད་ད་ལྟའི་ཆ་ལ་ཡ། ད་ད་ལྟ་ཆ་ཟེར་བ་ཡིན་ན་ད་ད་ལྟ་བར་དུ་ང་རང་ཚོ་གི་ཅིག་ཚ་བ་ལ་ཡ་ཅིག་ཆོས་རེད། རིག་གཞུང་རེད། ད་ནང་བཞིན་གྱི་དེ་འདྲ་ཡི་ཐོག་ལ་ཡ་ཅིག་ད་ལེགས་སྐྱེས་འབུལ་ཐུབ་མཁན། ད་ང་རང་དོ་བདག་ག་སོ་སོ་ཧ་གོ་བ་ར་བྱས་པ་ཡིན་ན། ད་དཔེར་ན་ད་གིན་གོང་དུ་རྒན་ལགས་གསུངས་པ་ནང་བཞིན་ཅིག་ཚ་བ་མི་མང་གཅིག་པོ་ལ་མེད་པ་ཡ། ད་བོད་སྤྱི་ཁོ་རང་ལ་ཡ་ཅིག་དངོས་གནས་སྙན་གྲགས་ཡོད་མཁན་འདྲ་བོ་རེད། ལེགས་སྐྱེས་འབུལ་ཐུབ་མཁན་ཆོས་ཕྱོགས་ཐོག་ནས་ཟེར་བ་ཡིན་ནའི་རེད། ད་རྒྱལ་ཚབ་གནང་མྱོང་ཡོད་པ། ད་ལྟ་དངོས་སུ་མཇལ་ཡ་ཡོད་པ། ཨ་ནི་ང་རང་ཚོ་གི་སྟག་ཚང་རྗེ་དྲུང་རིན་པོ་ཆེ། ད་ད་ལྟ་ཆ་ལ་སྐུ་ཐོག་དེ་རིང་ཡིན་པས་ན་ད་ད་ལྟ་རྒྱ་གར་ལ་ཡང་དངོས་སུ་མཇལ་འདུག་བ། དེ་ཡིན་དུས་ཙམ་པ་ད་ཁོང་ནང་བཞིན་ད་དུང་ད་ཅིག་རྩོམ་རིག་དང་དེ་འདྲའི་སྒང་ལ་ཡིན་ནའི་ཚ་བ་དང་ཉུས་ད་ད་ལྟའི་ཆ་ལ་ཡང་ཅིག་གོ་ཐོས་མེད་པ་འདྲ་ཅིག་ཆགས་བསྡད་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ནང་བཞིན་གྱི་ཅིག་རིག་གནས་རེད། ད་ང་རང་ཚོའི་ཆོས་དང་དེ་འདྲའི་རིག་གཞུང་སྒང་ལ་ཡང་ཅིག་ཚ་བ་ནང་ལོགས་ལ་ཡང་ཅིག་ལེགས་སྐྱེས་འབུལ་ཐུབ་མཁན་ད་མི་སྣ་མང་པོ་ཡོད་རེད། དེ་ལ་ཡང་རྒན་ལགས་ཀྱིས་ང་ཚོ་ཡར་ཏོག་ཙམ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། དེ་འདྲའི་སྒང་ལ། ལགས་སོ། ད་ངས་ད་རེས་གོང་ལ་ཞུས་པ་ནང་བཞིན་ད་ལྟ་སྟག་ཚང་རྗེ་དྲུང་དེ་ཚ་བ་དཔའ་ཤོད་དགོན་པའི་གི་བླ་མ་ཡིན་པ་བྱས། སྤྱིར་བཏང་ད་ཁོང་དེ་ཆོས་དང་ཆབ་སྲིད་ཡོངས་སུ་རྫོགས་པ་ལ་དཔེ་རླབས་ཆེན་པོ་གི་མཛད་རྗེས་ཡོད་མཁན་གྱི་བླ་མ་ཅིག་རེད། སྤྱིར་བཏང་ཁོང་རེད་ན་ཁོང་གི་བླ་བྲང་དེ་ཀུན་བདེ་གླིང་ལ་ནི་ད་དེ་ཞུ་གི་ཡོད་རེད། དེ་ནས་ཁོང་དེ་གི་སྐུ་ཕྲེང་ད་ཅི་སྟག་ཚང་བསྟན་པའི་མགོན་པོ་སྐུ་ཕྲེང་བརྒྱད་པ་དེ་རེད། ངས་ད་ལྟ་དྲན་གསོ་ཡ་ཅིག་ལ། དེ་མ་ཡིན་པ་གཉིས་བྱས། མདོར་བསྡུས་ན་སྟག་ཚང་སྐུ་ཕྲེང་རིམ་བྱོན་ནང་ནས་རྒྱལ་ཚབ་ཐེངས་མ་གསུམ། ཕལ་ཆེར་ངས་ནོར་མེད་ན་ཐེངས་མ་གསུམ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ནང་ལ་རྒྱལ་ཚབ་ཐེངས་མ་གསུམ་གནང་ཡོད་རེད། དེ་དུས་ད་ནི་སྐབས་དེ་དག་གི་ཆ་ལ་ཡོད་དགོས་ན་མར་སོག་པོ་དང་རྒྱ་ནག་དེ་གས་ལ་དཔེ་འབྲེལ་བ་གཏིང་ཟབ་པོ་ཡོད་མཁན། ཨེ་འདྲ་ཅིག་དེ་མ་ཟད་པ་གི་ད་ལྟ་སྟག་ཚང་སྐུ་ཐོག་དེ་ཡིན་ན་ཕར་སོག་པོ་དང་དེ་གས་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན། ཨེ་འདྲ་ཅིག་ཆགས་ཡོད་རེད། ད་ལྟ་བཙན་བྱོལ་ནང་ལ་ཡིན་ན་ཁོང་དཔེ་མཛད་རྗེས་རླབས་ཆེན་པོ། ད་ཆོས་ཀྱི་ཕྱོགས་ནས་ད་ཨེ་འདྲ་ད་ལྟ་ཡང་ཨེ་འདྲ་ཆགས་ཡོད་རེད། དེ་བྱས་ད་དེ་ཞུ་མ་དགོས་ཅིག་ཚང་མ་གི་མཁྱེན་གསལ་རེད་ར། དེ་རེད། ང་དེ་ཡི་ལས་ལྷག་ཟེར་ངས་ཡག་པོ་ཞུ་ཡང་ཤེས་མ་རེད། ད་སྤྱིར་བཏང་གི་ད་ལྟ་ཨ་འདྲ་འགྲོ་རེད་ཤག་དེ་རེད་ཅེས། དེ་ནས་ད་གཉིས་པ་དེ་ད་ལྟ་ཆོས་དང་ཆབ་སྲིད་ཀྱི་མཛད་རྗེས་རླབས་པོ་ཆེ་སྒྲུབ་མཁན་ལབ་ན་ངས་ཨེ་འདྲ་ཆེ་ཤོས་དེ་རེད་ཆུང་ཤོས་དེ་རེད་ལབ་ཡ་གི་ལབ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ད་བརྩམས་ཆོས་ཡོད་མེད་ཀྱི་གནས་སྟངས་ཅིག་ཞུས་ན། ད་ལྟ་འབྲས་སྤུངས་ཀྱི་ཁྲི་ཟུར་རིན་པོ་ཆེ། འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་དེ་ད་ང་རྒྱ་གར་ལ་སླེབས་ཀྱི་སྔོན་དེ་ལ་དགོངས་པ་རྫོགས་ས་རེད། ཨ་འདྲ་བྱས་ཁོང་དེ་སྤྱིར་བཏང་འབྲས་སྤུངས་སྤྱིར་གྱི་འབྲས་སྤུངས་ཀྱི་ཁྲི་པ། འབྲས་སྤུངས་ཁྲི་པ་དེ་ཕལ་ཆེར་11་པ་འདྲ་བོ་དེ་ཁོང་ཡིན་ས་ར། འབྲས་སྤུངས་ཁྲི་པ་གནང་ཤག་དེ་ནས་འབྲས་སྤུངས་ནང་ནས་ད་གྲྭ་ཚང་མང་པོ་ཡོད་ར། དེ་ནང་ནས་སྒོ་མང་གྲྭ་ཚང་། སྒོ་མང་གྲྭ་ཚང་ནང་ལ་མཁན་པོ་གི་མཚན་གནས་བཞེས་ན་ཕལ་ཆེར་ལོ་10་ཅིག་ལ་མཁན་པོ་གི་མཚན་གནས་བཞེས་ཡོད་ས་རེད། མཁན་པོ་དེ་ཡང་མཁན་རབས་74་གི་མཁན་པོ་གི་མཚན་གནས་དེ་བྱས། ཨ་འདྲ་བྱས་ན་ཁོང་དེ་དཔེ་ད་མཁས་གྲུབ་གཉིས་ལྡན་འདྲ་བོ་ཅིག་རེད་དེ་ཤག་དེ་བྱས། དེ་ནས་ཁོང་འཁྲུངས་ས་དེ་འདྲ་ན་ང་ཚོ་གི་འབྲོག་པ་རང་ལ་རེད། འབྲོག་པ་རང་གི་ཚ་བ་གི་ཅོ་ནེ་ལ་རེད། རི་མ་ལ་ཡང་ལབ་རེད། ད་ཅོ་ནེ་ལ་ཡ་དེ་ལ་འཁྲུངས་རེད། ཁོང་གི་འཁྲུངས་ས་དེ་དེ་བྱས། ང་ཚོ་སྤུན་ཀྱག་ཡང་ཏིས་འགྲོ་དེ་ཡོད་རེད། ཡིན་ན་ང་མཇལ་མྱོང་མེད། དེ་བྱས། དེ་ནས་ད་ཁོང་ལ་བརྩམས་ཆོས་ད་ལྟ་དཔའ་ཤོད་དགོན་པ་གི་ལོ་རྒྱུས་ཅིག་བྲིས་གནང་རེད་གསུང་གི་འདུག་ཡིན་ན་དེ་དེབ་ཐོག་ལ་ཡོད་ས་མ་རེད། མར་སྟོན་རྒྱུ་ཡིན་ས་རེད། ཁོང་སྐུ་འཚོ་བཞུགས་ཐོག་ལ་མར་བསྟན་ཐུབ་མེད་ས་རེད། ཨ་འདྲ་དཔའ་ཤོད་དགོན་པའི་ལོ་རྒྱུས་ཅིག་ཡོད་རེད་གསུང་གི་འདུག་ར། དེ་བྱས། དེ་ནས་ཁོང་གི་གསུང་རྩོམ་གྱི་པོ་ཏི་གཅིག་དེ་དེ་རེད། གཅིག་དེ་དེ་རེད། གསུང་རྩོམ་ཕྱོགས་བསྒྲིགས་མུ་ཏིག་དོ་ཤལ་ལབ་ཀྱི་འདུག་མུ་ཏིག་དོ་ཤལ། ད་དེ་གི་དེབ་དེ་དེབ་གསུམ་པ་ལབ་དུས་ད་དེབ་དང་པོ་གཉིས་པ་ཡོད་ར། དེབ་གསུམ་པ་ལབ་དོ། དེ་མཁན་ཟུར་བསྟན་པ་བསྟན་འཛིན་མཆོག་ཁོང་གི་རེད། ད་དེ་ནང་ལ་ཁོང་གི་ད་བརྩམས་ཆོས་དེ་ཡི་ནང་ལ་ སྤྱི་བཏང་གི་གཞུང་དེ་འདྲ་གི་གཞུང་ལུགས་དེ་འདྲ་ད་ག་རེ་ན་ཅིག་གི་འོ་ས་རེད། ངས་ཏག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 ་ཅིག་ཤེས་ཐུབ་ཀྱི་མི་འདུག་སྟེ། དེ་མ་ཡིན་པ་བརྡ་སྤྲོད་ཀྱི་སྐོར་དེ་འདྲ་ཡང་རེད་ཡོད་རེད། ཁོང་སྤྱི་བཏང་གི་རིག་གནས་ལོ་རྒྱུས་ད་གཞུང་གཅིག་པོ་མ་ཡིན་པ་ཚང་མ་ལ་མཁྱེན་རྒྱ་ཡོད་མཁན་གྱི་འདྲ་ཅིག་གི་རླབས་ཆེན་པོ་ཅིག་རེད་དེ་ཤག་ཁོང་། ད་མི་མང་ལ་ལེགས་སྐྱེས་ལབ་ན་རེད། ད་ལྟ་ལྷག་པར་གྱི་ཚ་བ་དཔའ་ཤོད་ཀྱི་ལོ་རྒྱུས། ཚ་བ་གི་ལོ་རྒྱུས་དེ་དཀོན་པོ་རེད་དོ། དེ་དུས་ད་དཔའ་ཤོད་ཀྱི་ལོ་རྒྱུས་དེ་མ་འོངས་པ་གལ་སྲིད་བསྟན་ཐུབ་ན་རླབས་ཆེན་པོ་ཆགས་འགྲོ་ར། རེད་པ་རེད་པ། དེ་མི་མང་ལ་ཁོ་རང་རླབས་ཆེན་པོ་ཆགས་ར། དེ་དུས་ད་ཆོས་དང་ག་རེ་རིག་གཞུང་གི་ཆ་ནས་གལ་ཆེ་ཤོས་ཅིག་གལ་ཆེ་ཤོས་ཅིག་ད་ང་རང་བསམ་པ་ལ་ཆགས་ཡོད་ས་རེད་བསམ་གྱི་འདུག་ར། དེ་བྱས། མཁན་ཟུར་བསྟན་པ་བསྟན་འཛིན་གྱིས་ད་ལྟ་དེ་གནང་ཤག་ལྕང་སྐྱ་རོལ་པའི་རྡོ་རྗེ་ལབ་ན་གོ་མྱོང་ཡོད། ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་རོལ་པའི་རྡོ་རྗེ་གིས་ག་རེ། རྟ་མགོར་ལ་རེད་ག་ལ་རེད། ཨ་མ་ངོ་ཤེས་ལ་ཡ་ཡོད་ས་ར། ཉམས་རྟོགས་ཀྱི་སོ་སོའི་ཉམས་ལེན་གྱི་རྟོགས་པ་སྐྱེ་བ་གི་མགུར་ཅིག་ཡོད་ས་ར། དེ་གི་མགུར་དེ་གི་ཁྲིད་ལུང་འདྲ་བོ་ཅིག་གོང་ས་མཆོག་ལ་ཕུལ་རེད་ལབ་ཀྱི་འདུག་ཁྲིད་དང་ལུང་། ད་གོང་ས་མཆོག་གིས་ཁོང་མདུན་ནས་ད་དེ་ཆོས་ཞུས་མྱོང་འདྲ་བོ་ཅིག་ཨེ་འདྲ་ཅིག་ནས་བཤད་ཀྱི་འདུག་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྟ་མགོ་ཨ་མ་ངོ་ཤེས་ལབ་ཡ་དེ་ད་ལྟ་འབྲས་སྤུངས་ཀྱི་ཁྲི་ཟུར་རིན་པོ་ཆེ་གིས་གོང་ས་མཆོག་ལ་ད་ལུང་དང་ཁྲིད་ཨེ་འདྲ་ཕུལ་རེད་ལབ་ན་ཨེ་འདྲ་ལབ་ཀྱི་འདུག་ར། དགའ་ལྡན་ཁྲི་ཐོག་བརྒྱ་པ་དེ་ཚ་བ་མཛོ་སྒང་ནས་རེད་ལབ་ཀྱི་འདུག་ཁོང་གི་མཚན་དེ་ལ་རྗེ་བཙུན་བློ་བཟང་ཉི་མ་རེད། བསྟན་འཛིན་རེད། ད་ངའི་མཚན་དེ་ཡག་པོ་དེ་ཧ་གོ་མ་སོང་། ཨེ་འདྲ་ཅིག་བྱས། དེ་ཚ་བ་མཛོ་སྒང་ནས་འཁྲུངས་པ་གང་ཞིག་ལ་དགའ་ལྡན་ག་རེ། དགའ་ལྡན་ཁྲི་ཐོག་བརྒྱ་པ། ཁྲི་ཐོག་བརྒྱ་པ་དེ་རེད་ལབ་ཀྱི་འདུག་ཁོང་དེ་དཔེ་སྐད་གྲགས་ཆེན་པོ་ཡིན་ས་རེད། དེ་བརྩམས་ཆོས་དེ་ངས་ཧ་གོ་མེད། དེ་བྱས། ད་བརྩམས་ཆོས་དང་དེ་ཡོད་རྗེས་དེ་ངས་ད་རེས་ཞུས་པ་དེ་ཚ་བ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་དེ། ཚ་བ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་དེ་ཁོང་ད་སྤྱི་བཏང་གི་ལོ་ཙཱ་བ་ཡིན་པ་བྱས། མཁས་པ་དང་གྲུབ་པ་ཡིན་པ་བྱས། ཡིན་པ་མ་ཟད་ཁོང་གི་ད་ལྟ་དེ་བརྩམས་ཆོས་དེ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ། དེ་ནས་ལམ་རིམ་ཡེ་ཤེས་སྙིང་པོ་གི་འགྲེལ་པ། དེ་ནས་ཚ་བ་སྐུ་ལ་གི་གནས་ཡིག་འགྲོ་དང་ཨེ་འདྲ་བརྩམས་ན་ད་དུང་ཁོང་གི་བརྩམས་ཆོས་ཁ་ཤས་ཅིག་ཡོད་ས་རེད། ན་ནིང་བོད་ནང་ནས་ཁོ་ཚོ་ཕྱོགས་སྒྲིག་བྱས་ན་ཚད་དེ་ཡོད་དོ། དེ་དུས་ང་གི་དེ་མ་བསྐུར་ཡ་དེ་རག་སོང་། དེ་ཁ་ཤས་ཅིག་ཡོད་ས་རེད། ཁོ་ཚོ་ཕྱོགས་སྒྲིག་བྱས་དེ་ཡོད་དོ། ཡིན་ན་ངས་དེ་རིང་དེ་བོད་ལ་མ་སྐད་ཆ་རེ་ཡ་རག་མ་སོང་། དེ་ཏག་ཏག་ད་ཧ་གོ་མེད། དེ་བརྩམས་ཆོས་ཡོད་ས་རེད་ཁོང་། དེ་ནས་གཞན་པ་ད་བརྩམས་ཆོས་ཡོད་མཁན་ལབ་ན་ད་ཁོང་དེ་ག་རེ་ཡིན་ན་ད་ཁོང་གི་སྐུ་ཕྲེང་དེ་ད་སྤྱི་བཏང་དེ་རེད། ཚ་བ་ལོ་ཙཱ་བ་དེ་ད་དཔེ་སྐད་གྲགས་ཆེན་པོ་རེད་ད། དེ་ད་ཕྱིས་སུ་དེ་མང་ཆེ་ས་དེ་ད་ཉམས་ལེན་པ་འདྲ་བོ་དང་ཨ་འདྲ་བྱས་ནས་ཕེབས་འོང་ཡིན་ད། ཁོང་གི་སྐུ་ཕྲེང་དེ་ཨ་འདྲ་འདྲ་རེད་ཤག་དེ་ནས་ད་བརྩམས་ཆོས་ཡོད་མཁན་རང་ཤེས་དགོས་ཡོད་ན་ཚ་བ་འདམ་སྨྱུག་ལ་བརྩམས་ཆོས་ཡོད་ར། སྤྱི་བཏང་ད་བླ་མ་ཚང་མ་གོ་ད་ཆོས་ཕྱོགས་ནས་ད་ཡོད་པ་ར། ཡོད་པ་རེད། མི་མང་ལ་དཔེ་ད་ཁོ་རང་ད་རྩོམ་རིག་འདྲ་གང་འགྲོ་ཡིན་མིན་ད་ཚ་བ་འདམ་སྨྱུག་དེ་དེ་ཞིག་ཞུས་ན་ཚ་བ་འདམ་སྨྱུག་དེ་སྤྱི་བཏང་ངའི་སྤུན་ཀྱག་རེད། ཨ་ལས་ལོ་ཟེར་གི་ལ། ངའི་གྲོང་པ་ནང་ནས་འཁྲུངས་རེད། གྲོང་པ་གཅིག་པ་རེད། གྲོང་པ་རྦད་དེ་གྲོང་པ་གཅིག་པ་རེད། ང་ཚོ་ཆུང་ཆུང་སྐབས་སུ་མཉམ་དུ་ཡ། ད་ཁོ་ར་དེ་ཆེ་རེད་མ་གཏོགས་འཚར་ལོངས་བྱུང་ཨ་འབྲུག་དང་མཉམ་དུ་རེད། དེ་རེད། དེ་ནས་ད་ཁོང་གི་བརྩམས་ཆོས་ད་ལྟ་ལོ་ཏོག་སྙིང་སྟོབས་དང་ཕྱིར་ལྡོག་ཕྱིར་ལྡོག་ད་ལྟ་དེ་ཕྱིར་ལྡོག་ལ་ད་ལྟ་པོ་ཏི་གཉིས་འདུག་ཨ། ཁོང་གི་བརྩམས་ཆོས་རེད། ཚ་བ་བློ་གྲོས་དཔལ་ལྡན་ལ་རེད། ཁོང་གི་མཚན་དངོས་ལ་བློ་གྲོས་དཔལ་ལྡན་རེད། དེ་ནས་ཚ་བ་འདམ་སྨྱུག་ལ་ནི་སྨྱུག་མིང་ར། དེ་དུས་ཁོང་གི་བརྩམས་ཆོས་དེ་ད་ལྟ་དེ་ལ་རྡོ་གཞོན་ནུ་འཁྲི་ཤིང་རེད་དོ། དེ་ནས་ལོ་ཏོག་སྙིང་སྟོབས་ལ་ཡ་ཡོད་རེད། དེ་ད་ཅིག་ཡོད་རེད། ད་ང་དྲན་པ་ཅིག་བཤད། ཁོང་ལ་བརྩམས་ཆོས་མང་པོ་ཡོད་རེད། ད་དུང་ཁོང་བརླག་འགྲོ་དུས་ཅིག་ད་ལོ་རྒྱུས་འདྲ་ཅིག་ཡོད་རེད་ལབ་ན་ད་བཤད་ཡ་ཡོད་རེད། དེ་ཤེས་ད་མཐོང་ཡ་མ་རེད། ད་གང་ལྟར་ནས་མ་ལྟ་ན་བརྩམས་ཆོས་ཡོད་མཁན་དང་ཅིག་སོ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 ་ལ་བསམ་བློ་ཡོད་མཁན་རང་ཚུགས་ཡོད་མཁན། ད་རླབས་ཆེན་པོ་བརྩི་མཁན་ཅིག་གིས་རླབས་ཆེན་པོ་བརྩི་ཡོད་རེད་ར། ད་སྡུག་ཅག་རེད་ལབ་མཁན་གྱིས་སྡུག་ཅག་རེད་ལབ་ཡོད་རེད། ཡག་པོ་རེད་ལབ་མཁན་གྱིས་ན་དཔེ་ད་རླབས་ཆེན་པོ་ད་རེད་ལབ་ཡོད་རེད། ཡིན་ན་ཡང་ང་རང་གི་བསམ་པ་ལ་རིག་པ་ཡོད་པ་དང་སྙིང་སྟོབས་ཡོད་པ་ཅིག་ལ་ད་ངེས་པར་གྱི་ད་བརྩི་ཐུབ་རེད་བསམ་གྱི་འདུག་རིག་པ་ཡོད་པ་ཙམ་མ་རེད། རིག་པ་གི་ཆེད་དུ་འཕགས་པའི་རིག་པ་ཡོད་པ་དང་། ཆེད་དུ་འབབ་པའི་སྙིང་སྟོབས་ཡོད་པ་ཅིག་ད་ངས་ཀྱི་དེ་ང་རང་གི་བསམ་བློ་ནང་ལ་བརྩི་ཐུབ་ཀྱི་འདུག་ལ། རེད་རེད་རྒན་ལགས། གང་ཡིན་ཟེར་ན་རྩོམ་འབྲི་ཐོག་ལ་ཡ་ད་ཅིག་བཀའ་མོལ་གསུང་མཁན་རེད། ཆབ་བྲིས་མཁན་རེད། ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་དེ་ལ་ཁོ་ཅིག་མ་མཐུན་པ་འདྲ་བོ་དང་ཡང་དགག་པ་རྒྱབ་མཁན་ཅིག་ཡང་ཡག་པོ་བརྩི་མཁན་ད་ལྟ་ཆོས་རྒན་ལགས་གསུངས་པ་ནང་བཞིན་ཡག་པོ་ཅིག་གིས་མཚོན་པས་ན་ད་དཔེ་དངོས་གནས་ཁོ་རང་ག་ཚོད་ཅིག་གཟི་བརྗིད་ལྡན་པ་ཅིག་རེད། ད་ཡང་གཞན་པ་ཅིག་གི་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་ཁོ་བཀའ་མོལ་གསུང་ཡ་མང་པོ་ཅིག་ཡོད་དུས་ང་ཚོ་ད་རེས་དེ་ཡ་བཅར་འདྲི་ཞུ་ཡ་དེ་སུ་ཡག་ག་རེད་སུ་སྡུག་ག་རེད་ཟེར་དེ་དབྱེ་བ་དེ་ཕྱེ་ག་སླེབས། ང་ཚོ་ད་རེས་དེ་གཙོ་བོ་བཤད་ཡ་དེ་མི་སྣ་གལ་ཆེན་ག་རེ་ཅིག་ད་ཁོང་འདྲ་བོ་ཡིན་མིན་ན་ཚ་བ་གི་ནང་ལོགས་རྩོམ་རིག་སྒང་ལ་དངོས་གནས་ཅིག་ལེགས་སྐྱེས་འབུལ་ཐུབ་མཁན་ངས་མི་སྣ་གལ་ཆེན་ཞིག་བརྩི་གི་ཡོད། རེད་རེད། དཔེ་དེ་ཚེ་རིང་གི་རྩོམ་དེ་རེད། དེ་ནས་ཁོང་གི་བརྩམས་ཆོས་དེ་ག་ལ་མཚོན་ན། དཔེ་དེ་མི་རིགས་ཀྱི་རང་བཞིན་ལྡན་པ། དེ་ནས་སྙིང་སྟོབས་ཀྱི་རང་བཞིན་ལྡན་པ། དེ་ནས་སོ་སོའི་གི་ད་སྐྱེས་ས་སྐྱེས་ཁོངས་ཀྱི་དཔེ་དེ་མཚོན་ཐུབ་པ་ཅིག་གི་ཚིག་གི་བེད་སྤྱོད་བཏང་སྟངས་ཡིན་ན་རེད། སོ་སོའི་གི་སྙིང་སྟོབས་མཚོན་ཐུབ་པ། དེ་ནས་དེ་ལ་ཅིག་ད་བྲིས་བཞག་པ་མ་ཡིན་པ། མཐར་ཕྱིན་པ། བྲིས་བཞག་པ་ད་ཨེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ཁོང་གི་དེ་ནང་ལ་ཆོས་དང་དེ་གི་མང་པོ་གི་སྐོར་ལ་དེ་སླེབས་འོང་དུས་ད་ལྟ། ད་དག་མཉམ་རེད་དམ་ལོག་རེད་ལབ་མཁན་ཁ་ཅིག་ཡོད་རེད། ཡག་པོ་ཞིག་རེད་ལབ་མཁན་ཁ་ཅིག་ཡོད་རེད། ད་ཁོང་གི་ལྟ་བ་དེ་འདྲ་ཡིན་ན་ང་གིས་ཡག་པོ་རེད་ལབ་ཤེས་གི་མེད། སྡུག་ཅག་རེད་ལབ་ཤེས་གི་མེད་ལ། ལྟ་བ་དེ་ག་རེ་ཡིན་ན་ཧ་གོ་མེད། ག་ཅི་ན་ཁོང་གི་ལྟ་བ་དེ་ལ་ཡག་བཙོག་གི་དབྱེ་བ་ཕྱེ་དགོས་ན་ང་ལ་རིག་པ་ཡོད་མ་ར། ང་ལ་དེ་ རྒན་ལགས་ལ་ངས་དངོས་གནས་ཡིད་ཆེས་ང་གཉིས་གཉིས་ཆ་ཟེར་ནས་རྒན་ལགས་ད་ང་ཞུ་ཐུབ་མེད་ར། ཡིན་ན་ང་རང་འདྲ་བོ་ཡིན་པ་ན་དངོས་གནས་དེ། ད་རྒན་ལགས་རེད་རྒན་ལགས་རེད་ད་སུ་ཡིན་ནས་ད་ལྟ་ང་རང་འདྲ་བོ་ཡིན་པ་ན་ཅིག་རིག་གནས་རང་སྦྱང་བྱེད་མི་ཤེས། དེ་ལ་ཡང་ཁོང་ཡ་དུ་བཅས་དེ་མེད། ད་ཡིན་ནའི་དངོས་གནས་ཀྱི་རྩོམ་རིག་ཐོག་ལ་ཡིན་ན་དངོས་གནས་ངས་ད་ང་རང་ཚོ་ད་ལྟ་ཚ་བ་གཅིག་པོ་མ་རེད། ང་ཁོང་འོས་སྦྱོར་ཞུ་མཁན་དེ་ཚ་བ་མ་ཡིན་པ་མི་གཞན་པ་གིས་ང་ཡ་ཁྱེད་རང་ཚོ་གི་རྩོམ་རིག་ནང་ལོགས་ལ་ཡ་དངོས་གནས་ཅིག་མི་སྣ་རྩོམ་རིག་སྒང་ལ་དངོས་གནས་ད་ལྟའི་ཆ་ལ་ལེགས་སྐྱེས་ཕུལ་ཐུབ་མཁན་ཚ་བ་མདའ་སྨྱུག་འདྲ་བོ་ཟེར་ལབ་བྱས་མི་དཔེ་ལེན་ས་ཞིག་ཆགས་ཡོད་རེད། ཁོང་གི་དེའི་ནང་ལོགས་ཀྱི་ཁོ་རང་གི་ལྟ་ཚུལ་རེད། དེ་འདྲའི་གསུང་ཡ་སྒང་ལ་ང་གཉིས་ད་ལྟ་དེ་ཡང་ཅེས་གསུང་གི་མེད། དེ་དེ་ཞུ་མེད་ཙང་དེ་ཡོང་སྲིད་པ་རེད། དངོས་གནས་རེད་རེད་རེད། ཨ་འདྲ་བྱས་ན་ད་ཁོང་གི་རྩོམ་རིག་གི་ཐད་ནས་བཤད་ན་ད་དཔེ་རིན་ཐང་ཡོད་འཇོག་འགྲོ་ང་རང་ཚོ་ཡོད་ར། དེ་དུས་ཨ་འདྲ་ར་ད་ཁོང་བརྩམས་ཆོས་མང་པོ་ཡོད་ས་རེད། ང་གཉིས་ཀྱི་ཕྱོགས་སྒྲིག་འགྲོ་ཅི་ཡག་གི་ཐབས་ཤེས་འགྲོ་ད་ཡོད་ས་རེད། ཡིན་ན་ང་གི་ཏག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 ་ཧ་གོ་མ་སོང་། དེ་རྗེས་དེ་ནས་ད། ད་རྒན་ལགས་དེ་ཞིག་བཀའ་འདྲི་ཞུ་བསམ་སོང་། ཚ་བ་མདའ་སྨྱུག་ཟེར་དུས་མཐའ་མ་དེ་ས་མ་ད་མ་ཡི་དེ་སྨྱུག་ག་སྨྱུག་ཟེར་ཡི་གེ་ཞིག་འདུག་བ། སྨྱུ་གུ་གི་སྨྱུག་རེད། དེ་སྨྱུ་གུ་གི་སྨྱུག་རེད་པས། རེད། ཨ་ལས་ངེད་ཀྱིས་ད་ལྟ་ཡང་ད་གིན་རྒན་ལགས་ཀྱིས་ད་གིན་དེ་གསུངས་སོང་ཨ། ང་ཚོ་ཚ་བ་གི་འཁྲིས་དེ་ལ་ཡང་སྨྱུག་མ་སྐད་གྲགས་ཆེན་པོ་ཞིག་ཡོད་ཟེར་དུས་ཡང་དེ་ཚོ་དང་ཏོག་ཙམ་འབྲེལ་བ་ཡོད་ན་ དེ་དང་འབྲེལ་བ་རྩ་བ་ཉིད་མ། ཚ་བ་གི་མ་རེད། ད་ད་ལྟ་སྨྱུག་མ་དེ་ཁ་བ་དཀར་པོ་ལབ་ན་ད། ད་ཚ་བ་གི་ས་ཆ་རེད་མ་རེད་ལབ་ན་ད་མ་ས་མ་མཇུག་གི་ལུང་པ་ར། མ་ཁ་བ་དཀར་པོ་དང་མ་སྨད་སྨད་རེད། མཇུག་གི་ལུང་པ་རེད། ད་དེ་ང་ཚོ་ས་མཚམས་འདྲ་བོ་ཡིན་དུས་ཕལ་ཆེར་ཚ་བ་ན་ཏིས་ཁེལ་རྒྱུ་མི་འགྲོ་ལབ་ན་ངས་དེ་འདྲ་ཡིད་རྒྱ་རེད་མ་གཏོགས། དེ་འགྲམ་ན་ཡང་མ་རེད། དེ་དང་འབྲེལ་བ་རྩ་བ་ཉིད་ཡོད་མ་རེད། མདའ་སྨྱུག་ལབ་སྤྱིར་བཏང་གི་སྨྱུག་རེད། ཡིན་ན་ཁོང་གི་དེ་འགྲེལ་བཤད་དེ་ད་ངས་ཧ་གོ་མེད། དེ་ཡིན་ན་ང་གི་ད་ང་རང་གི་བསམ་པའི་ཐོག་ནས་འགྲེལ་བཤད་བརྒྱབ་ན། མདའ་སྨྱུག་ལབ་ཡ་དེ་མདའ་ལབ་ཡ་དེ་ང་ཚོ་མདའ་ལབ་ན་ཁ་ཐུག་རྒྱབ་ས་ལ་ཟུག་འགྲོ་མཁན་ཅིག་མི་འདུག་རེད་བ་རེད་བ་རྒན། འཕེན་ས་ལ་ཕོག་འགྲོ་མཁན་ཅིག་མདའ་ལབ་ཡ་ཅིག་རེད་བ་རེད་བ། དེ་དུས་ཁོང་གི་ལྟ་བ་དེ་གི་ཏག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 ་དེ་ཕོག་ཡོད་ལབ་ཡ་གི་དེ་འདྲ་དང་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་ཁོ་རང་གི་ག་ཅི་ན་ཁོ་རང་གི་སྨྱུག་མིང་རེད་མ་གཏོགས་དེ་སྨྱུག་མིང་ར། ང་ཚོ་སྨྱུག་མིང་ལབ་ཡ་ཅིག་ཡོད། དེ་ཅིག་དེ་ནས་མདའ་ལབ་དེ་དེ་སྨྱུ་གུ་ལབ་ན་ད་ང་ཚོ་སྨྱུ་གུ་ནམ་རྒྱུན་ང་ཚོ་དེ་དེ་ཅིག་ཨེ་འདྲ་ལོ་ཅིག་དེ་ད་དོ་དོ་དེ་རིག་པ་དེ་ད་ག་ལབ་དགོས་རེད། ཏག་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 ཡོང་མཁན་ཅིག་ལ་ཨེ་འདྲ་ཅིག་ལ་གོ་ཤོད་ས་རེད་བསམ་བསམ་འདྲ་བོ་རེད། ཡིན་ན་ང་དེ་འདྲ་ཡག་པོ་དེ་བརྗེད་ཐུབ་མ་ར། ལགས་སེ་རྒན་ལགས། དེ་ནས་ད་ད་ལྟ་ཁམས་ཚ་བ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡ་ད་གལ་སྲིད་ཡང་ཅིག་ཕྱག་དཔེ་རིགས་དེ་འདྲས་ཁོང་རྣམ་པ་ཡང་གཟིགས་འདོད་ཡོད་མཁན་དེ་འདྲས་ཡོད་པ་ན་རྒན་ལགས་ཀྱིས་ཡང་ང་ཚོ་ཡ་ཅིག་ངོ་སྤྲོད་གནང་ཡ་འགྲོ་ག་རེ་ཡིན་ན་ཞུ། ད་ད་ལྟ་གོང་དུ་རྒན་ལགས་སྤྱིར་བཏང་དེའི་སྒང་ལ་ཕྱག་དཔེ་མང་པོ་ཅིག་ངོ་སྤྲོད་གནང་སོང་བ། ད་ལྟ་ཁོང་རྣམ་པ་གི་བརྩམས་ཆོས། སྤྱིར་བཏང་ལོ་རྒྱུས་ཐོག་ལ་ཚ་བ་སྒང་གི་ལོ་རྒྱུས་ལ་ཡ་ཅིག་ཆ་ཚང་བ་ཅིག་ད་ལྟ་བར་དུ་ལ་ག་འདྲ་ཡོད་ན་ང་གིས་ནི་མཐོང་མ་སོང་ར། ལགས་སེ། དེ་དུས་ད་ངས་གོ་ཡ་ལ་བལྟས་ན་ད། ད་ལྟ་ངེད་ཀྱིས་ཞུས་པ་ནང་བཞིན་ད་ལྟ་ཁོང་འབྲས་སྤུངས་མཁན་ཟུར་རིན་པོ་ཆེ་བསྟན་པ་བསྟན་འཛིན་གྱིས་བྲིས་གནང་རྒྱུ་དེ་དཔའ་ཤོད་ཀྱི་ལོ་རྒྱུས་ཡིན་ས་རེད། ཡིན་ས། དཔའ་ཤོད་དགོན་པ་གི་ལོ་རྒྱུས་ཡིན་ས་རེད། ད་དཔའ་ཤོད་དགོན་པ་གི་ལོ་རྒྱུས་བྲིས་དུས་ད་དེ་གི་འོག་དེ་དེ་རང་བཞིན་གྱི་གླེང་འོང་ར། དེ་ཡིན་དུས་ཚ་བ་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་གཅིག་ཆགས་ཡོད་ས་རེད། ཡིན་ན་དེ་ད་ལྟ་དེབ་ཐོག་ལ་ཡོད་ས་མ་རེད། ལགས་སེ་རྒན་ལགས། དེ་གཅིག་གཉིས་པ་དེ་ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་གིས་ཚ་བ་གི་ལོ་རྒྱུས་ཉུང་ཉུང་ཅིག་ཡོད་ས་རེད། དེབ་ཅིག་དེ་དེབ་ཐོག་ལ་བསྟན་བཞག་ར། ཡིན་ན་ངས་མཇལ་མ་སོང་། ཡིན་ན་ཡང་དེ་ཚ་བ་གི་བརྟན་བཞུགས་ཅིག་གི་སྐབས་ལ་ད་ཚ་བ་མི་མང་དེ་ལས་ཀ་ལས་མཁན་ཁོ་རང་ཚོ་གི་ཁོང་ལ་ད་དཔེ་དེ་ཨུ་ཚུགས་བརྒྱབ་ནས་ ཅིག་ཡིན་གཅིག་མིན་གཅིག་ཅིག་འབྲི་རོགས་ལབ་ན་ཡར་ཞུས་ནས་དེ་ནས་ཁོང་གིས་ཕར་ད་གློ་བུར་དུ་ལབ་དགོས་མ་རེད། དུས་ཚོད་མེད་པའི་ཐོག་ནས་ད་སྐུ་ལས་བསྐྱོན་ནས་བྲིས་ཡོད་ས་རེད། ཡིན་ན་ཡང་ས་ཆ་དང་དེ་གས་ཅིག་ཡར་མར་འཁྲུག་འཇོག་དང་ཨེ་འདྲ་ཡོད་རེད་ལབ་ཀྱི་འདུག་ར། དེ་དུས་ད་སྤྱིར་བཏང་གི་ལོ་རྒྱུས་ཡག་པོ་ར། བསྟན་ས་ཅིག་ད་ཡོད་ར། ཡིན་ན་ཡང་ད་དེ་ཡི་ཅིག་ཀློག་པའི་སྐབས་སུ་ཡང་གཞོན་སྐྱེས་ཐམས་ཅད་ཀྱིས་ག་ཅིག་ཡང་གཟབ་གཟབ་གནང་དགོས་ཡག་གི་གཞི་ཆགས་རེད་བསམ་གྱི་འདུག་ར། དེ་དུས་ཁོང་གི་དེ་ཀུན་སློང་བཟང་པོ་རེད། སྐུ་ངལ་མང་པོ་བསྐྱོན་ཡོད་རེད། དེ་རེད། ཡིན་ན་ཡང་ཁོང་གི་དུས་ཚོད་ཐུང་ཐུང་རྗེས་ལ་ལོ་རྒྱུས་ཡོད་ཁོང་མེད་ན་སུ་ཅིག་དཀའ་ལས་ཁག་པོ་ར། དེ་དེ་ཨེ་འདྲ་ཅིག་ཆགས་ཡོད་ས་རེད་ར། དེ་ནས་གསུམ་པ་དེ་ངས་གོ་ཡ་ལ་བལྟས་ན་ཚ་བ་གི་ད་དམག་མི་དང་འབྲེལ་བ་ཡིན་འགྲོ་ར། ཅིག་ལས་བྱེད་ཅིག་དམག་དཔོན་དང་འབྲེལ་བ་ཡིན་འགྲོ་གི་ལོ་རྒྱུས་ལོ་ཅིག་གོ་སོང་། ཡིན་ན་ཡང་ངའི་བསམ་པ་ལ་སྐུ་ངོ་བྱམས་པ་བཀའ་དྲིན་ལགས་ཅིག་ཡོད་ན་བསམ་གྱི་འདུག་དེ་མིན་འགྲོ་བསམ་གྱི་འདུག་ར། བྱམས་པ་བཀའ་དྲིན་ལགས་དེ་སུ་རེད་ལབ་ན་ད་ཕལ་ཆེར་བྱམས་པ་བཀའ་དྲིན་ཞུ་ཡོད་བསམ་སོང་། སྐུ་ངོ་སྐལ་རྡོར་ལགས་ཀྱི་པཱ་ལགས། ད་ཁོང་གི་ལོ་རྒྱུས་དེ་རྒན་ལགས་སྤྱིར་བཏང་ཁོང་གི་ལོ་རྒྱུས་ཚུར་ཕེབས་ཚར་བའི་གི་ལོ་རྒྱུས་དེ་ད་ལྟ་ཚ་བ་སྐོར་དང་མང་པོ་ཞིག་ཡོད་ས་ལའང་། ད་ལྟ་རྒན་ལགས་ཀྱི་དམག་དཔོན་གསུང་ཡ་དེ་ད་ལྟ་བོད་ནང་ལོགས་ལ་ཡ་ཆུ་ད་ལྟ་ང་ཚོ་གི་ ཆུ་ག་འགྲོ་དམག་དཔོན་ཅིག་དམག་དཔོན་ཅིག་ཨོ་ལགས་སོ་ལགས་སོ། ཁ་སང་ངས་རྒན་ལགས་ཅིག་ཞུས་ཡིན་པ། ཨོ་ལགས་སོ་ལགས་སོ། ད་དེ་ངས་དེ་མཐོང་མ་སོང་། ལགས་སོ། ངས་དེ་ཐོག་ལ་རྒྱུས་སྐྱེལ་དགོས་ཀྱི་མེད། ལགས་སོ། དེ་ཅིག་ཡོད་ས་ར། ལགས་སོ། ཨ་ནི་རྒན་ལགས་སྐུ་ཞབས་དགོངས་དག་ད་ལྟ་དེ་མུ་མཐུད་རོགས་གནང་། སྐུ་ངོ་ཁོང་སྐོར་ལ། ད་ལྟ་དེ་སྐུ་ངོ་སྐལ་རྡོར་ལགས་ཀྱི་པཱ་ལགས་དེ་བྱམས་པ་བཀའ་དྲིན་ལགས་རེད། ཞུ་དགོས་ས་ར། རེད། ཁོང་གི་ད་མི་ཚེའི་ལོ་རྒྱུས་ཡིན་ན་ག་རེ་ཡིན་ན་ཅིག་ཕལ་ཆེར་ཅིག་ཡོད་ས་རེད། དེ་ང་མཇལ་ད་མ་སོང་ད། ཡིན་ན་ཅིག་ཡོད་ས་རེད་བསམ་གྱི་འདུག་ད་དེ་དང་ཡང་ཏོག་ཙམ་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ར། ལགས་སོ་རྒན་ལགས། ཏོག་ཙམ་འབྲེལ་བ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་དེ་ཡོད་རེད་ལབ་ན་ངས་ཐག་གཅོད་ཐུབ་ཡོད་མི་འདུག་ར། ལགས་སོ་རྒན་ལགས། དེ་རྗེས་དེ་ནས་ད་ལོ་རྒྱུས། དེ་ནས་ད་ཚ་བའི་གི་ཡུལ་ལ་དེ་གི་བསང་འདུག་ཨ། བསང་། ལགས་སོ། བསང་དེ་གི་ནང་ལ་ད་ཚ་བ་གི་གཞི་བདག་དང་ཡུལ་ལྷ་དང་མཚོ་དང་དེ་གི་གི་མིང་མང་པོ་ཅིག་སླེབས་འོང་གི་ཡོད་རེད། ལགས་སོ་རྒན་ལགས། ངའི་བསམ་པ་ལ་ཕལ་ཆེར་ད་ལྟ་དྲན་གསོས་པ་ལ་ལྷ་མིང་རི་མིང་དེ་གི་ད་བསང་དེ་མང་པོ་དཔེ་སླེབས་ཡོད་རེད། ད་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་ར། ས་གི་མིང་དང་རི་གི་མིང་དང་མཚོ་གི་མིང་དང་ཆུ་གི་མིང་རོགས་དང་མང་ཆེ་ས་གཞི་བདག་གནས་དེ་ས་གི་ས་ཆ་ཡིན་དུས། དེ་གི་བསང་དེ་གི་ན་མང་པོ་དཔེ་སླེབས་ཡོད་རེད། ཡུལ་ལྷ་གི་བསང་ཡོད། ལགས་སོ་ལགས་སོ། དེ་གི་ས་ཆ་གི་མིང་དེ་དཔེ་མང་པོ་སླེབས་ཡོང་གི་ཡོད་རེད། ལགས་སོ་རྒན་ལགས། ས་ཆ་གི་མིང་དང་དེ་ནས་ས་ཆ་དེ་གི་ཆེ་བ་ག་རེ་ཡིན་པ་དང་ད་དེ་བསང་དེ་གི་ན་སླེབས་ཡོད་རེད། ལགས་སོ་རྒན་ལགས། ལགས་སོ། དེ་དང་དེ་གཞན་པ་གི་དྲན་གི་མི་འདུག་ཤེས་གི། ལགས་ལ་བཀའ་འདྲི་འདི་ཞུས་ན་བསམ་སོང་། ད་ང་རང་ཚོ་གི་ད་ལྟ་ཚ་བ་ལ་ཡ་ཅིག་ཡང་ཡུལ་ལུང་གཞན་པ་ལ་ཡ་ཅིག་མེད་རྒྱུ་ད་དམིགས་བསལ་ངོ་མཚར་ཆེ་བ་ས་ཆ་ཟེར་སྐུ་ཚེ་ཞུ་དེ་ལ་ཡང་དམིགས་བསལ་གྱི་ཡང་ཅིག་ཐོན་ཁུངས་འདྲ་བོ་དེ་འདྲ་ག་རེ་ཡོད་ན། ད་ཚ་བ་ལ་ཐོན་ཁུངས་སྤྱིར་བཏང་གི་ངས་ད་གོ་བདེ་ཡ་འདྲ་བོ་ཅིག་བཤད་ན། ད་ལྟ་རྒྱལ་མོ་རྔུལ་ཆུ་ཚ་བ་རྒྱལ་མོ་རྔུལ་ཆུ་གི་ཕ་ག་གློ་གདན་བཞིའི་གཞུང་ལབ་ཡ་ཅིག་གདན་བཞིའི་གཞུང་ལབ་ན་ས་ཆ་འདུག་བ། དེ་ཞིང་སྤྱིའི་ཆ་ནས་ཞིང་འབྲོག་འདྲེས་མ་ཡིན་ས་རེད། ཞིང་འབྲོག་འདྲེས་མ་ཡིན་པ་གང་ཞིག་ལ་དཔེ་འབྲུ་སྣ་གི་ཕུན་སུམ་ཚོགས་པ། དེ་ནས་གློ་གདན་བཞིའི་གཞུང་གི་འབྲུ་གཡང་ལབ་ན་ད་དེ་རྦད་དེ་ནས་ཀྱི་ནས་གཅིག་པོ་མ་ཡིན་པ་འབྲུ་སྲིན་སྣ་ལྔ་གི་རྦད་དེ་ཕ་ས་ལབ་དགོས་རེད། ཨེ་འདྲ་ལབ་ཆོག་པ་གི་དཔེ་རིན་ཐང་ལྡན་པ་ཅིག་ཡིན་ས་རེད། དེ་དཔེ་ད་དངོས་གནས་ཀྱི་ཐུན་མོང་མ་ཡིན་པ་གི་ད་ཅིག་འབྲུ་སྲིན་སྣ་ལྔ་གི་ཐོན་ཁུངས་ཅིག་གློ་གདན་བཞིའི་གཞུང་ལབ་དེ་ད་ལྟ་ཕལ་ཆེར་རྒྱལ་མོ་རྔུལ་ཆུ་གི་ཕ་ག་ལ་ཡིན་ས་རེད་ར། ཚ་བ། སྤྱིར་བཏང་རྒྱལ་མོ་རྔུལ་ཆུ་དེ་མང་ཆེ་ས་དེ་ཚ་བ་ས་ཆ་རང་ནས་བབས་ཡོད་ར། དེ་གི་ཚ་བ་གི་ཆུ་ནོར་ཅིག་ལབ་ཡོད་ར། དེ་བྱས། དེ་ནས་དེ་མ་ཡིན་པ་ད་འབྲོག་པ་གི་ཕྱོགས་ནས་ཡིན་ན། ཐོན་ཁུངས་དེ་སྤྱིར་བཏང་འབྲོག་པ་ཞིང་པ་གི་ཐོག་ནས་ཞིང་ཁ་ད་འབྲུ་སྲིན་སྣ་ལྔ་དེ་ཆགས་ཡོད་ར། འབྲོག་པ་གི་ཐོག་ནས་ད་སེམས་ཅན་གི་ཐོན་ཁུངས་གཙོ་བོ་དེ་ར། ཡིན་དུས་ད་དེ། ཞིང་འབྲོག་ཚང་མ་གཅིག་པ་རེད། ཡིན་ན་ཡང་ད་ཚ་བ་གི་འབྲོག་པ་ད་ལྟ་མང་ཆེ་ས་ལུག་དེ་མང་ཤོས་དེ་སྒོ་ལྕམ་ཐང་གི་གཡས་གཡོན་དེ་ལ་ཡིན་ས་རེད་ཚ་བ། དེ་ཡིན་དུས་ད་དེ་དཔའ་ཤོད་ཀྱི་ས་ཆ་རེད། ང་ཚོ་གི་མ་འབྲོག་པ་དེ་ལ། དེ་ཡིན་དུས་ཨ་ཅེ་དར་མའི་ལུག་གཡང་ལབ་ན་ད་ལུག་གི་གཡང་ལ་ཁྱིམ་ཚང་རེ་རེ་ལ་ལུག་མ་མོ་སྟོང་ཕྲག་ཟེར་དེ་འདྲ་ཡོད་རེད། ལུག་མ་མོ་ལ་དེ་བཞོ་ཡ་ཡིན་འཇོག་རང་ལབ་ཡོད་རེད། ད་ལུག་གི་ཨ་མ་བཞོ་ཡ་ཡིན་འཇོག་དེ་འདྲ་རང་སྟོང་ཕྲག་ཟེར་སྟོང་རེ་རེ་ཟེར་དེ་འདྲ་ཡོད་རེད། ཨེ་འདྲ་བྱས་ནས་ད་ཨ་ཅེ་དར་མའི་ལུག་གཡང་ལབ་ན་དཔེ་སྐད་གྲགས་ཆེན་པོ་ལུག་གི་ད་ཐོན་ཁུངས་ཐུན་མོང་མ་ཡིན་པ་ཅིག་ཨེ་འདྲ་ཟེར་ན་འགྲིག་ཡོད་ས་རེད་ར། བརྩི་ཡོད་ས་རེད། དེ་བྱས་དེ་ནས་ད་སྤྱིར་བཏང་ཁམས་དེ་འདོ་བ་སྟག་གི་ཆོལ་ཁ་ཡིན་ལབ་ཡོད་ར། ཁམས་དེ་ཆོལ་ཁ་གསུམ་ན་འདོ་བ་སྟག་གི་ཆོལ་ཁ་ནམ་རྒྱུན་ནས་ལབ་གི་ཡོད་རེད། དེ་དུས་ད་དེ་ལབ་པ་གཞི་བཟུང་བྱས་ནས་ཚ་བ་གི་ཕལ་ཆེར་ད་དཔའ་ཤོད་དེ་གཙོ་བོ་དཔའ་ཤོད་དེ་ངས་ དེ་ང་རང་ཧ་གོ་ཡ་དེ་ལ། དཔའ་ཤོད་ཀྱི་རྟ་དེ་ལ་དཔེ་སྐད་གྲགས་རེད། ད་དེ་སྐད་གྲགས་དེ་ས་ཆ་ག་ས་ག་ལ་ཁྱབ་ཡོད་ས་རེད། ཨ་ལས། རྟ་དེ་གི་ཐོན་ཁུངས་ཀྱི་རྟ་དེ་རྟ་ཡག་པོ་གསོ། རྟ་དེ་རྟ་རྒྱུག་རྟ་དེ་རྒྱུག་འགྲན་བསྡུར་བྱེད་ཀྱི་འདུག་དེ་དུས་རྟ་དེ་ལ་རིགས་རྒྱུད་ལབ་ན་ད་དཔེ་དར་སྲོལ་ཡོད་རེད་ར། དེ་དུས་ད་རྟ་དེ་དགུན་ཁ་གསོ། དེ་ནས་ཞོན་ནས་སྦྱོང་བརྡར་བྱས་ཨ་འདྲ་བྱེད་དུས་ད་ཚ་བ་ཚ་རྟ་ལབ་ན་ད་དེ་ཡག་སོ་སྦ་ཆེན་གྱི་སྦྲ་ཆེན་ལབ་ཡོད་ར། ད་སྦ་ཆེན་ལབ་དུས་སྦྲ་ཆེན་ལབ་ཡོད་ར། སྦྲ་ཆེན་རྫོང་བྱས་དེ་ནས་མར་སྡེ་དགེ། དེ་ནས་ཕར་རི་བོ་ཆེ། དེ་ག་ས་ག་ལ་ཚ་རྟ་ལབ་ན་དཔེ་སྐད་གྲགས་ཀྱི་ཁྱབ་བསྡད་འདུག་རྟ་རེ་རེ་ལ་རྦད་དེ་ད་རྒྱ་མི་སྒོར་མོ་ད་ཁྲི་ག་ཚོད་བྱེད་ཤོག་ན། ཨ་འདྲ་བྱས་ན་དཔེ་ད་ལྟ་གོང་ཚད་དཔེ་ཆེན་པོ་རེད་ད། ཚ་རྟ་ལབ་ན་ཨ་འདྲ་བྱས་ན་ད་ངས་ད་ལྟ་ང་རང་གི་བསམ་པ་ལབ་དགོས་རེད། ད་ཅིག་ལ་ཅིག་ཐོན་ཁུངས་ལབ་ན་ད་གཞན་པ་ད་ལབ་ཤེས་ཀྱི་མི་འདུག་དེ་དེ་གསུམ་དེ་ངས་ད་ཐུན་མོང་མ་ཡིན་པ་གི་ཐོན་ཁུངས་ཅིག་ཡིན་ས་རེད་ལབ་ན་ད་ཤེས་ཐུབ་ས་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་དེ་ལ་ཡང་དམིགས་བསལ་ང་ཚོ་དེ་ལ་ཅིག་ཤིང་ཏོག་བཟོ་དེ་འདྲ་ཡང་ག་རེ་ཡོད་རེད་པས། ཤིང་ཏོག་ཤིང་ཏོག་ཤིང་ཏོག་ལབ་ན་ཤིང་ཏོག་དེ་འབོ་མོ་གི་ས་ཆ་དེ་ཤིང་ཏོག་དཔེ་རེད་ར། འབོ་མོ་དེ་ཚ་བ་མཛོ་སྒང་རེད་དོ། མཛོ་སྒང་གི་ས་ཆ་དེ་ལ་ང་ཚོ་འབྲོག་པ་ནང་ལ་དེ་འབོ་མོ་གི་ཀོ་ཤུ་དེ་གཅིག་ཁོ་འདུག་ཨ་མ་རྒྱ་མི་གི་ཀོ་ཤུ་དེ་ལ་ང་ཚོ་ཆུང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 ་རོ་གཅིག་འདུག་འབོ་མོ་གི་ཀོ་ཤུ་དེ་གཅིག་ཁོ་འདུག་ཨ་མ་མ་ཆེན་པོ་ཆེན་པོ་བྱས། དེ་ཀོ་ཤུ་དེ་བྲོ་བ་ཡང་ལོགས་ཀ་རེད། འབོ་མོ་གི་ས་ཆ་གི་ཀོ་ཤུ་དེ། ཨ་འདྲ་བྱས་ན་ང་ཚོ་གི་མཚམས་མཚམས་ཇ་དེ་ཡིན་ནང་ལ་བཙོ། མཚམས་མཚམས་འབྲོག་པ་གི་ཕྱུ་ར་བསྐུས་ཡོད་ཨ། ཕྱུ་ར་བསྐུས་དེ་ཕྱུ་ར་བསྐུས་དེ་ཟེར་ན་ལོག་བཙོ་ན་ཨ་འདྲ་ཞིམ་པོ་བྱས་ན་པགས་པ་དེ་གི་ཁོ་རང་ཚུད་ནས་དཔེ་ཞིམ་པོ་ཆགས་ཡ་རེད། ངས་དེ་འདྲ་གོ་ཐོས་བྱུང་། ཤིང་ཏོག་ཨ་འདྲ་བྱས་ན་ཤིང་ཏོག་དེ་འབོ་མོ་ཚོ་ད་ངས་ཤེས་ས་རེད། ད་ངས་ཧ་གོ་ས་ལ་འབོ་མོ་ཕྱོགས་དེ་གི་ལ་ཤིང་ཏོག་སྤྱིར་བཏང་ཤིང་ཏོག་ཚང་མ་ཡོད་ས་རེད། དེ་མཛོ་སྒང་གི་ས་ཆ་རེད་དེ། ཤིང་ཏོག་ཚང་མ་ཡོད་ས་རེད། དེ་ག་ན་ཚ་འབོ་མོ་གི་ཤིང་དེ་ཀོ་ཤུ་དེ་ད་ང་རང་དངོས་སུ་ཟ་མྱོང་ཡོད་ར། ང་ཚོ་འབྲོག་པ་ལ་ཤིང་ཏོག་ཡོད་མ་རེད་ད། ཚ་འབོ་མོ་གི་ཀོ་ཤུ་ལབ་པ་དེ་དེ་ཉོ། དེ་ནས་ཕར་ཚ་དཔའ་ཤོད་དགོན་པ་ཕྱོགས་ནས་ཡང་སྲན་མ་དང་ཨ་འདྲ་བཙོང་རྒྱུ་ཁོ་རེད། ཁམ་བུ་དང་སྟར་ཀ་དང་ཨ་འདྲ་བཙོང་རྒྱུ་ཁོ་རེད། དེ་གི་ཉོ་དེ་རེད། ང་ཚོ་འབྲོག་པ་དེ་རྩྭ་ས་རེད། སེམས་ཅན་འཚོ་ནས་རྩྭ་དང་ཨ་འདྲ་མ་གཏོགས་ཤིང་ཏོག་གི་དེ་ས་ཆ་མ་རེད། ཡོད་མ་རེད། དེ་དུས་ངའི་བསམ་པ་ལ་ཚ་འབོ་མོ་གི་ཀོ་ཤུ་དེ་ད་ངས་དམིགས་བསལ་མཐོང་ཡོད་རེད། ད་ང་རང་གི་མཐོང་རྒྱ་དེ་ཆུང་ཆུང་ར། དེ་དཔེ་དམིགས་བསལ་དེ་ཡོད་རེད་ར། དེ་དྲན་གསོ་ཡ་རེད། གཞན་པ་ང་ཨ་འདྲ་ཅིག་སྔོན་མ་གོ་མྱོང་ཡོད་ན་བརྗེད་ཡོད་ས་རེད། ག་རེ་ན་ཧ་གོ་མེད། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ད་ངས་སྤྱིར་བཏང་བྱས་པ་ན་ད་རེས་ཀྱི་བཅར་འདྲི་རྒན་ལགས་བྲོ་བ་རོ་ད་དེ་འདྲའི་རོ་ཅིག་རང་གྲ་སྒྲིག་བྱས། ཨ་ནི་རྒན་ལགས་ཀྱིས་ཡང་ད་རེས་ངེད་ཀྱི་ལེ་ཚན་འདི་གི་གསན་གཟིགས་གནང་མཁན་ཡོངས་ལ་ཡང་རྒན་ལགས་ཀྱིས་ཅིག་དམིགས་བསལ་འདི་གང་ཁ་སྣོན་གནང་དགོས། ད་ངས་ད་ལྟ་འདི་བཟོ་དགོས་དམིགས་ཡུལ་གཙོ་བོ་དེ་ངས་ཁ་སང་རྒན་ལགས་ཁྱེད་རང་གིས་ག་རེ་ཡིན་པ་ཟེར་ཡ་དེ། ང་ནང་བཞིན་གྱི་ད་སོ་སོ་ཕ་ཡུལ་ཚ་བ་ཡིན་པའི་ནས་ལས་ད་ང་བོད་ནས་ཡོང་དེ་ལས་ཚ་བ་རང་ལ་ཡང་ཞེ་པོ་ཅིག་དུས་ཚོད་སྐྱེལ་མྱོང་མེད་རྒྱུ། ཡང་ཅིག་ད་ང་ལས་ཡང་སྐྱོ་ཙི་ལ་ཧོར་བས་ད་ཕ་ཡུལ་སྐོར་ཁྱོན་ནས་ཧ་མ་གོ་མཁན་དུ་བ་རང་སྐྱིད་སྐྱོ་སྤུ་གུ་དེ་འདྲ་རེད་ཡ། ཅིག་གཞོན་སྐྱེས་དེ་ཚོར་ཡ་ཚ་བ་སྐོར་ལ་ཡ་ལོ་རྒྱུས་ད་མ་ཤེས་པ་ལ་ད་ཕ་ག་རང་ལ་ཡ་ཅིག་སློབ་གཉེར་གནང་ནས་ཕེབས་མྱོང་མཁན། ད་དེ་ཤིང་ཏོག་རེ་ཡིན་ནས་ཅིག་མཆོད་མྱོང་མཁན་གཟིགས་མྱོང་མཁན། ད་ག་ནང་བཞིན་ད་ད་ལྟ་གོང་དུ་ཡང་དངོས་གནས་ཅིག་སོ་སོ་ཡིན་ན་ད་ཅིག་བློ་སྐྱེད་གསར་པ་ཞེ་པོ་ཞིག་བྱུང་ཟེར་བ། ད་ཅིག་ང་ཚོའི་ཚ་བ་ནང་ལོགས་ལ་དངོས་གནས་ཅིག་བྱུང་ཤག་བསམ་པ། ད་གོང་ནས་ཡིན་པ་ད་ང་རང་ཚོ་འདྲ་བོ་ཡིན་པ་ན་ཅིག་ད་ལྟ་རང་མཇལ་ཡོད་རྒྱུ་ད་སྟག་འཚེར་རྗེ་དྲུང་རིན་པོ་ཆེ་འདྲ་བོ་ཡིན་ན་ཚ་བ་སྟག་འཚེར་རྗེ་དྲུང་རིན་པོ་ཆེ་ཟེར་དུས་ལམ་སང་ད་སོ་སོས་འདི་གང་སློབ་གཉེར་བྱེད་ད་ང་དེ་ཡ་སླེབས་ནས་ངས་གཞི་ནས་ཧ་གོ་བ་རེད། ད་ཡིན་མིན་འདི་མེད་པ་ད་ད་ལྟ་ཅིག་རྒན་ལགས་ཞུ་བ་ག་འདྲས་མང་པོ་འདུག་གས་རེད་བ། ང་རང་ཚོ་འདྲ་བོ་ཅིག་དངོས་གནས་སོ་སོས་ཡ་འདི་གང་རང་སློབ་སྦྱོང་བྱེད་ཡ་ཡིན་པ་ན་ཅིག་དངོས་གནས་མང་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཡ་འདུག་ད་ད་ལྟ་ང་ཚོ་ཚ་བ་ནང་ལོགས་ལ་ཡ་ཅིག་ད་ཅིག་མཁན་ཟུར་གནང་མྱོང་། མཁན་ཟུར་བསྟན་པ་བསྟན་འཛིན་གསུངས་བྱས་ཅིག་འབྲས་སྤུངས་ཁྲི་པ་གནང་མྱོང་མཁན་འདུག་རེད་བ། རྒན་ལགས་ཨ་ནི་དགའ་ལྡན་ཁྲི་ཐོག་བརྒྱད་པ་གི་ཡང་དེ་འདྲའི་ནང་ལ་ང་ཚོ་ཚ་བ་མཛོ་སྒང་ནས་བྱུང་རྒྱུ་འདུག་ད་ག་ནང་བཞིན་ཚ་བ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་ཟེར་དུས་ད་དངོས་གནས་ཁོ་ར་ཅིག་ད་ག་ནང་བཞིན་གྱི་ཨ་ནི་རྩོམ་རིག་སྒང་ལ་ཡིན་པའི་ནས་ལས་ད་ཁོང་གི་ལྟ་བ་དང་དེ་ཚོ་ང་ཚོ་ཡ་སྡུག་དང་གས་ཀུ་ཞུ་གོ་བ་མ་རེད། ཡིན་པའི་ནས་ད་ཚ་བ་མདའ་སྨྱུག་ཟེར་དུས་ཙམ་པ་རྩོམ་རིག་སྒང་ལ་ཡིན་པའི་ནས་མི་གཞན་པ་གས་ཡིན་ནས་ཅིག་དངོས་གནས་ཡང་རྩོམ་རིག་སྒང་ལ་དངོས་གནས་ཅིག་ད་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོད་དུས་ཙམ་པ་ད་འདི་དང་འདི་ནང་བཞིན་ད་ངོམ་སོ་རྒྱུ་ཡོད་པ། ད་ང་རང་གི་མདུན་ལ་ཡོད་པའི་རྒན་ལགས་ཁོ་རང་འདྲ་བོ་ཅིག་ཡིན་པའི་ནས་ལས་ཅིག་དགོན་པ་དེ་འདྲ་ཅིག་ནང་ལོགས་ལ་ཡ་ཅིག་དངོས་གནས་བོད་ནས་ཅིག་ཞེ་པོ་ཅིག་གས་སློབ་སྦྱོང་གནང་མྱོང་མེད་གསུང་གི་ཡོད་རེད། ཡིན་ནའི་དེའི་ཕེབས་སློབ་སྦྱོང་གནང་། ཁོ་རང་འདྲ་བོ་ཅིག་ཡིན་པའི་ན་ཚ་བ་ནས་རེད། ཡིན་པའི་ནས་ལས་ཁོ་རང་ང་ལ་ཡ་འོས་སྦྱོར་བྱེད་མཁན་དེ་ཨ་ནི་ཚ་བ་མིན་པའི་མི་ཅིག་གས་ཁྱེད་རང་ཚོ་ཚ་བ་ལ་ཡ་མི་དེ་འདྲ་ཤོར་ད་དངོས་གནས་ངའི་རྒན་ལགས་ཁྱེད་རང་ལ་ཡ་དངོས་གནས་ང་རང་དཔེ་དགའ་པོ་བྱུང་ཞུ་ཡ་ཡིན། གང་ཡིན་ཟེར་ན་རིག་གནས་དངོས་གནས་མཐོང་རྒྱ་ཆེན་པོ་ཡོད་ད། སློབ་སྦྱོང་ནམ་རྒྱུན་ནས་དཔེ་ཞེ་པོ་གནང་མཁན་ཅིག་རེད། ཁྱེད་རང་གིས་བཅར་འདྲི་ཞུས་ན་ཞུ་འོས་པ་ཅིག་རེད་ད་གསུང་གི་འདུག་ཁ་སང་རྒན་ལགས་ཀྱིས་ཟེར་ན་ང་ལས་ད་མཁས་པ་ཡོད་རེད། ཡག་ག་ཤེས་མཁན་ཡོད་རེད་ཟེར་དུས་ངས་རྒན་ལགས་ཁྱེད་རང་རང་གིས་གསུང་རོགས་ཞུ་ཡ་དེ་ང་ཚོ་འདི་སྒང་ལ་ཏན་ཏན་རང་གསུང་མཁན་མཁས་པ་དེ་འདྲ་ཡོད་རེད། ཡག་པོ་དེ་འདྲ་ཡོད་རེད། ཡིན་ནའི་མཁས་པ་ཞེ་པོ་དེ་འདྲ་ནི་ང་ཚོས་སྐད་ཆ་མ་དྲིས་པའི་ནས་རེད། ད་དེ་བ་ལ་ཡ་ཅིག་ད་དཔེར་ན་གསར་ཁང་སྒང་ལ་སྐད་བཤད་པ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་གསར་ཁང་གཞུང་འབྲེལ་གྱི་གསར་ཁང་ཁོང་རྣམ་པ་གིས་བཅར་འདྲི་གནང་གི་ཡོད་རེད། ད་རྒན་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ནམ་ཞག་རྒྱུན་ལྡན་ནས་མར་ཐོན་ཡག་ལ་དགའ་པོ་མེད་མཁན་ཅིག་རེད་ཤག་ལབ་ན་ཡང་དེ་འདྲས་མར་ཐོན་མཁན་མ་དགའ་པོ་མེད་མཁན་མི་དེ་ཁོ་ཧ་གོ་མ་ར་ཅིག་ཚོ་ང་རང་ཞིབ་ཅིག་བསྔོགས་བྱས་རག་ཅིག་རེད་བ། དེ་ཡིན་དུས་ང་རང་ངོས་ནས་ཡིན་ན་ད་བློ་སྐྱེད་ཞེ་པོ་བྱུང་སོང་རེད་བ། ཨ་ནི་དེ་ཡིན་དུས་ཡང་ང་རང་ཚོ་ཚ་བ་ད་ལྟ་གོང་ལ་ཡ་དྲི་བ་དྲི་མཁན་དེའི་སྒང་ད། རྒན་ལགས་ཀྱིས་ང་ལ་ད་རྒན་ལགས་དཔེ་མཁྱེན་པ་ཡངས་པ་རེད་ཤག་ད་འདི་སྒང་ཡག་པོ་གསུངས་སོང་། དེ་ལས་མདོ་དེའི་སྒང་ལ་ཡང་ཁྱེད་རྣམ་པ་ཁ་སྣོན་གནང་ཡ་ཡོད་ན་ཅིག་ང་རང་ཚོ་དངོས་གནས་ཀུན་སློང་བཟང་པོ་རང་གི་ཐོག་ནས་ཅིག་མཆན་འགོད་ནང་བཀོད་བཞག་པ་ཡིན་པ་ཡིན་ན་རེད་བ། རྒན་ལགས་འདི་སྒང་ལ་ཡང་ཅིག་ཡང་སློབ་སྦྱོང་བྱེད་མཁན་ཡིན་པ་ཅིག་ཡིན་པ་ཡིན་ན་ཁོ་རང་དེའི་ནང་ནས་ཡིག་ཚགས་རག་ཡ་ཅིག་དངོས་གནས་ཅིག་ཆགས་རེད་བསམ་གྱི་འདུག་ང་རས་ཀུན་སློང་བཟང་པོ་ངང་ནས་འདུག་བཅར་འདྲི་བྱས་རྗེས་དེའི་སྒང་བྲིས་བཞག་རྒྱུ་ཅིག་ཡིན། ཁྱེད་རྣམ་པ་ཡིན་ནའི་ཀུན་སློང་བཟང་པོའི་ཐོག་ནས་ཡང་དེའི་སྒང་ལ་ཁ་སྣོན་གནང་ཡ་ཡོད་ན་དེའི་འོག་བྲིས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་རང་གི་འདི་སྒང་ད་རེས་ཀྱི་བཅར་འདྲི་དང་འབྲེལ་བ་སྒང་དྲི་བ་དེ་འདྲ་རང་ཞིག་ཡིན། ཨ་ནི་རྒན་ལགས་འདི་སྒང་ལ་ཡང་ཅིག་ཁ་སྣོན་གནང་ཡ་འགྲོ་ཡིན་ན། ལགས་སོ། ད་ཁ་སྣོན་གི་མེད་ས་རེད། ག་ཅི་ན་གི་དམིགས་བསལ་དྲན་གྱི་མི་འདུག་ར། དེ་རེད། དེ་ནས་ད་དེ་མ་ཡིན་པ་གི་རེད་ཤེས་ན་འགྲིག་རེད། འགྲིག་དང་འགྲིག་དང་འགྲིག་དང་འགྲིག་ད་འདི་སྒང་ལ་རྒན་ལགས་ཨ་ནི་གཞན་པ་ཡང་ག་རེ་གསུང་ཡ་ཡིན་ནས། ད་སྤྱིར་བཏང་ང་ཚོ་ད་ང་རང་རེད་ན་ད་སློབ་གཉེར་པ་ཅིག་ཡིན་པའི་ཁུལ་རེད་ར། དེ་རེད། ད་སྤྱིར་བཏང་གི་སོ་སོའི་ལོ་དེ་ད་རྒན་གོག་གི་སྡེ་ཚན་ནང་ལ་ཡར་སླེབས། སློབ་སྦྱོང་བྱེད་ས་དེ་གཞོན་སྐྱེས་ཀྱི་སྡེ་ཚན་ཅིག་ནང་ལ་ད་སློབ་སྦྱོང་བྱས་ནས་སླེབས་རེད་ར། དེ་ཡིན་དུས་སྤྱིར་བཏང་ང་རང་གི་ཆ་མཚོན་ན་ད་ང་ངོ་སྤྲོད་བྱེད་ཤོག་མ་རེད་ད། ལགས་ལགས། ག་ཅི་ན་ང་རང་རེད་ན་ལོ་30་ཟིན་ནས་ཡིན་ནའི་ད་ས་འགོ་དང་ར་འགོ་དེ་ནས་ཁྲིད་དང་རྣམ་དབྱེ་ལབ་ན་ཡང་འགོ་བཙུགས་ནས་སྦྱང་རྒྱུ་ཡིན། དེ་དུས་ད་ལྟ་བར་དུ་ལ་སློབ་སྦྱོང་ལོ་10་ཏག་ཏག་ལ་རྒྱ་གར་ནང་དེ་བྱས་རེད། དེ་བྱས་རེད། དང་པོ་ང་ད་རེས་ངོ་སྤྲོད་ནང་ལ་འདྲེན་པ་བྱས་ཡོད་ས་རེད། གསོ་བ་སློབ་གྲྭ་ལ་ལོ་3་ལྷག་ས་ཅིག་འདི་དེ་གསུངས་སོང་གི་ལ། ཨ་འདྲ་བྱས་ན་དེ་བྱས་རེད། དེ་དུས་དེ་ག་ལ་ང་དེ་དང་པོ་སྐྱེས་ནས་ཡང་ཐང་པོ་ཐང་རྐྱང་གི་མི་ཅིག་རེད་ར། ཡིན་ན་ཡང་ལོ་9་དང་10་དེ་ནས་ནད་པ་ཆགས་ནས་ད་གཟུགས་པོ་ཚང་མ་འཕྲོ་བརླག་འགྲོ་དེ་བྱས་ཏེ་མ་ཟད་པ་གི་ཀླད་པ་ལ་ཡང་ད་ནད་པ་ཆགས་ནས་དོན་དག་ཅིག་ནད་པ་ཅིག་གི་ངོ་བོ་བྱས་ནས་དེ་ནས་ལོ་ཆེ་ཆུང་གི་ཆ་ནས་ད་ལོ་30་གི་ད་འགོ་བཙུགས་པ་འདྲ་བོ་རེད་ར། སློབ་སྦྱོང་དེ་ཨ་འདྲ་བྱེད་དུས་ད་དུས་ཚོད་མང་པོ་ཅིག་ཐེབས་པ་བཏང་དགོས་ཀྱི་འདུག་ར། ལྷག་མ་མང་པོ་བཏང་དགོས་ཀྱི་འདུག་ཨུ་ཚུགས་དང་སྡུག་རུས་མང་པོ་ཅིག་རྒྱབ་དགོས་ཀྱི་འདུག་ར། དེ་ཡིན་ན་ཡང་ཅིག་ཨུ་ཚུགས་དང་སྡུག་རུས་བརྒྱབ་ནས་ཅིག་འབྲས་བུ་ཅིག་ཐོན་ཡ་འདུག་དེ་ཡིན་དུས་ད་ང་ཚོ་གཞོན་སྐྱེས་ཐམས་ཅད་རེད་ན་ལུས་ཐང་ཐང་རེད། ཀླད་པ་ཐང་ཐང་རེད། ཀླད་པ་ཐང་ཐང་རེད་ལབ་དུས་ང་རང་ཀླད་པ་ཐང་པོ་མེད་འཇོག་དེ་ད་མ་རེད། དེ་ཡིན་ན་ང་ན་ཚ་དེ་ཀླད་པ་ལ་ཕོག་ནས་ཡང་ཁོ་ལུས་ཅིག་ཆགས་དུས་དེ་གི་དེ་ཟེར་ན་ཤུགས་འགྲོ་ཡི་རེད་ར། ཡིན་ན་ཡང་ད་ངས་དེ་ག་རེ་ལབ་དགོས་ཡོད་རེད་ལབ་ན་ང་ཚོ་གཞོན་སྐྱེས་ཐམས་ཅད་ཤུགས་རྒྱག་དགོས་ཡོད་འདུག་ང་ཚོ་ལོ་ཆུང་ཆུང་སྐབས་སུ་སློབ་སྦྱོང་བྱས་ན་དཔེ་ད་ཤེས་ཡ་ལ་ལས་སླ་པོ། བློ་འཛིན་ཅིག་བྱས་ན་དཔེ་ལས་སླ་པོ་བྱས་ནས་ཤེས་ཀྱི་འདུག་ཤེས་དུས་ད་ལོ་ཆུང་ཆུང་སྐབས་སུ་གི་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས། སློབ་སྦྱོང་དེ་གོ་སྐབས་རག་དུས་དེ་དམ་འཛིན་བྱེད་དགོས་འདུག་དེ་ནས་སློབ་སྦྱོང་ག་རེ་བྱས་ན་དེ་ཚང་མ་མགོ་ནས་མཇུག་བར་དུ་ལ་འགྲོ་ཐུབ་ན་ཡག་པོ་འདུག་ཟེར། དེ་ཁྱོད་རང་གི་དམིགས་ཡུལ་གཅིག་ལ་བསམ་ནས་དེ་མུ་མཐུད་ནས་རྒྱུན་སྐྱོང་ཐུབ་ན་ངས་ཡག་པོ་མཐོང་གི་འདུག་ར། མཉམ་དུ་ལ་ད་ང་གཉིས་དེ་རིང་དེ་ལོ་རྒྱུས་དང་འབྲེལ་བ་ཡོད་འཇོག་ནོ་ཅིག་ཆགས་འོང་ར། དེ་ཡིན་དུས་ལོ་རྒྱུས་དེ་ད་ང་རེད་ན་གཉའ་ཁྲི་བཙན་པོ་ག་དུས་འཁྲུངས་ཤག་ས་བ་ག་བྱས་ཤག་གཉའ་ག་ག་འདྲ་འཁོད་ཤག་ད་ཚང་མ་དཔེ་མང་པོ་སྦྱངས་ཡོད་པའི་ཁུལ་རེད་ར། ཡིན་ན་ཡང་སོ་སོ་གི་ཕ་ཡུལ་གྱི་སྐོར་ལ་ཤེས་ཤོག་ལ་དེ་ད་ཤེས་ཡ་རག་གི་མི་འདུག་དེ་ཡིན་དུས་ང་རང་དེ་ཁ་སང་དེ་རང་གི་ཅིག་དྲན་གསོ་འདྲ་བ་ཅིག་བཏང་སོང་། སོ་སོ་དེ་ག་ནས་འཐུས་ཤོར་ཤོར་ཤག་ག་འདྲ་ཅིག་ལ་སྣང་མེད་བཏང་ཤག་ལབ་ཡ་དེ་དེ་ཚོར་གི་འདུག་སྨྱོ་བའི་མེ་འཇོག་དེ་གི་ཅིག་སྦྱང་སྦྱང་སྦྱང་དངོས་སུ་ཁོ་ཁ་ངན་ལག་ངན་ཡོད་འཇོག་དེ་ཡ་མེད་བཏང་བཞག་རྒྱུ་ལ་ཚོར་གི་འདུག་དེ་ཡིན་དུས་སོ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 ་གི་གནས་ས་ཡིན་ན་རེད། སོ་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 གི་ས་ཁུལ་ཡིན་ན་རེད། དེ་གི་ལོ་རྒྱུས་དེ་ཡང་དེ་སུ་རྒྱུས་མངའ་ཡོད་ན་ཡག་པོ་འདུག་ཟེར་ར། སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ད་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ཚང་མ་གི་ལབ་དགོས་ཡོད་རེད། དེ་ནང་ནས་སོ་སོ་གི་ས་ཁུལ་དེ་དེ་སུ་ཧ་གོ་ན་ཡག་པོ་ཡོད་ས་རེད་ཟེར་ང་རང་གི་ཚོར་སྣང་འདྲ་དེ་ཅིག་སླེབས་སོང་ར། དེ་བྱས་དེ་ནས་གཞན་པ་གི་འགྲོ་འགྲོ་རེད་ཤག་ངས་བཤད་དེ། ལགས་སེ་རྒན་ལགས། མ་རེད། ལགས་སེ། དེ་ནས་འོང་། དེ་ནས་ད་ལྟ་དེ་ད་བདེ་སྒྲོན་ལགས་ཀྱིས་ང་ཁ་སང་ད་ཚ་བ་གི་སྐོར་ལ་སྐད་ཆ་བཤད་དགོས་རེད་གསུངས་རེད་ར། ད་ང་གི་གེ་གོ་ཅིག་ཤེས་དགོས་ཡོད་མ་རེད་ཚ་བ་སྐོར་ལ། ཡིན་ན་ཡང་དེ་གི་ཅིག་ང་རང་ལ་དེ་སེ་བློ་སྐྱེད་རག་སོང་ར། དེ་རང་གི་ཨེ་འདྲ་གསུངས་པ་གི་བརྒྱུད་ནས་ང་རང་དེ་སེ་དོ་སྣང་ལས་དེ་ནས་དེ་སེ་སྐད་ཆ་འདྲི་ས་ལ་དེ་སེ་བྲིས་ཨེ་འདྲ་བྱས་ནས་ད་སོ་སོའི་སྔོན་མ་གི་ཅིག་རི་ཆུ་ལུང་གསུམ་དེ་གས་དེ་སེ་ཚུར་དྲན་གསོ་ཐེབས། ཨེ་འདྲ་བྱེད་དུས་ང་རང་ལ་ཡང་བློ་སྐྱེད་དང་ཅིག་ཉམས་མྱོང་དང་མང་པོ་ཅིག་རག་སོང་། དེ་བཀའ་དྲིན་ཆེ། དེ་ཁྱོད་རང་ལ་སྐུལ་མ་གནང་མཁན་གྱི་རྒན་ལགས་ལ་ཡང་བཀའ་དྲིན་ཆེ་ལབ་ནས་ད་ཞུ་གི་ཡོད་ར། དེ་ནས་ཁྱོད་རང་གིས་ད་ད་ལྟ་དེ་ཡུ་རོབ་དེ་ཡང་ད་ཡག་པོ་ཡོང་ཡག་གི་དེ་ནས་སྨོན་ལམ་ཡོད། ལགས་སེ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། ལགས་འོང་རྒན་ལགས། ཨ་ནི་ལགས་འོང་རྒན་ལགས། ད་ད་རང་རེད། ཨ་ནི་ད་རེས་རྒན་ལགས་ང་གཉིས་ཀྱིས་ད་ད་ལྟ་ཚ་བ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་འདི་ད་ད་རང་མཇུག་སྒྲིལ་བ་ཡིན་རེད་བ། ད་ཡིན་མིན་ནས་ང་ཚོ་གི་བཅར་འདྲི་འདི་མཇུག་སྒྲིལ་རེད་མི་ཞུ། ང་ཚོ་ཚ་བ་གི་ལོ་རྒྱུས་འདི་ད་འདོད་ད་རྒན་ལགས་ང་གཉིས་ཀྱིས་བཤད་པ་ལས་ད་འདོད་ད་མང་ང་ལྷག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་རྣམ་པ་གཞོན་སྐྱེས་རྣམ་པ་ཡིན་ན་མུ་མཐུད་ནས་འདིའི་སྒང་ལ་ཡ་ཅིག་ད་སློབ་སྦྱོང་གནང་མཁན་དོ་སྣང་གནང་མཁན་ད་ངས་ལབ་མ་དགོས་པ་ད་གནང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་རྣམ་པ་ད་དེ་ལས་མཁྱེན་རྒྱ་ཡང་ཡག་པ་ཡོད་ནི་ཏན་ཏན་རང་ཡོད་རེད་ད། དཔེ་མང་པོ། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་གིས་ཅིག་ང་ཚོས་ཀུན་སློང་བཟང་པོའི་ཐོག་ནས་འདི་སྒང་ལ་སློབ་སྦྱོང་བྱེད་དགོས་ཡོད་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཡིན་ན་ཡང་ཅིག་ས་ཆ་ག་ས་ག་ལ་ཡ་ད་མཁས་དབང་མང་པོ་བཞུགས་ཡོད་རེད། ང་ཚོས་སྙོབ་ཐུབ་ཀྱི་མ་རེད། དེ་འདྲའི་རིགས་ཀྱིས་ཡང་དུས་ཁོམ་འདྲ་བྱུང་ན་ཕལ་ཆེར་ཨ་ནི་ཅིག་མཆན་འགོད་ནང་ལོགས་ལ་ཡ་དེ་ཚོ་སྐོར་བྲིས་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་དངོས་གནས་འདི་སྒང་ལ་ཡ་སློབ་སྦྱོང་བྱེད་མཁན་དང་དེ་འདྲའི་རིགས་ལ་ཡ་དཔེ་ཕན་ཐོགས་བྱུང་ས་རེད། དེ་ཡིན་དུས་ཙམ་པ་ད་ང་ཡ་མཐའ་མ་དེ་ལ་ཡ་མང་པོ་ཆགས་སོང་ར། ད་ཡིན་ནའི་ལས་དངོས་གནས་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྒན་ལགས་ཁོ་རང་གིས་ང་ཚོ་ཡ་ངོ་སྤྲོད་བཏང་མ་སོང་། ཡིན་ནའི་ངས་ད་གིན་རྗེས་སུ་རྒན་ལགས་ཁོ་རང་རང་གི་ཕྱག་དཔེ་ཡིན་ནའི་འདུག་དེ་འདྲས་སྟོན་བཞག་རྒྱུ་ད་འདོད་ངས་འདི་མ་གཏོགས་པའི་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གི་ང་རང་ཡིན་པ་ཡིན་ན་ད་རེས་འདི་གི་བརྒྱུད་ནས་ད་ཅིག་ཕ་ཡུལ་སྐོར་མང་པོ་ཤེས་པའི་སྒང་ལ་ཡིན་པ་ཡིན་ན། རྒན་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ད་ད་ལྟ་རྒན་ལགས་ཁོ་རང་གིས་མང་པོ་གསུངས་སོང་ང་། ཁོ་རང་སྒེར་གྱི་ཅིག་འཕྲོད་བསྟེན་དཀའ་ངལ་ཐོག་ལ་ཡིན་པ་ཡིན་ན་ལས་དཀའ་ངལ་མང་པོ་འདུག་ཟེར་བ་ནང་བཞིན། ང་རང་ཚོ་མི་ཐང་ཐང་དང་ང་འདྲ་བོ་ཡིན་པ་ཡིན་ན་ཅིག་ད་གང་ཟག་ར་ཅིག་ད་འདུག་པ་བསྟན་ཏག་ཏག་ཡོད་རྒྱུ་བཟོ་ཅིག་ཡོད་རེད། དེ་ལས་དོན་དུ་ཅིག་ད་རྒན་ལགས་ལ་མཚོན་པ་ཡིན་ན་སློབ་སྦྱོང་དང་དེ་འདྲའི་སྒང་ལ་དངོས་གནས་ད་ཧང་སང་རེད་ཤག་དེ་ཡིན་དུས་སུ་སོ་སོ་ཡིན་པ་ཡིན་ན་དངོས་གནས་ཅིག་བྱེད་དགོས་འདུག་བསམ་པ་འདྲ་བོ་ཞིག་རེད་བ། ཨ་ནི་ད་རྒན་ལགས་ཀྱིས་དེ་གི་སྤུ་དུ་སླེབས་ལ་ད་ང་ཚོ་ལས་ལྷག་ག་དཀའ་ལས་སྐུ་ལས་ག་ཚོད་བསྐྱོན་ཡོད་རེད་བ། ད་ཡིན་པ་ཡིན་ན་ང་ཚོ་ད་དུང་དེ་འདྲས་ཞིག་ཡོད་པ་ཡིན་ན་ལས་ད་སྐྱག་ཁྲལ་རྒྱག་དྲགས་ནས་ཟེར་ན་ག་རེ་ཟེར་ན་སོ་སོ་ད་དུང་ལྷོད་ལྷོད་ལྷོད་ཡངས་ཆེ་དྲགས་བྱས་མང་པོ་ཅིག་གང་འཐུས་ཤོར་ཞེ་པོ་ཅིག་ཕྱིན་བཞག་དེ་ཡིན་དུས་ད་ཁྱེད་རང་རྣམ་པ་ཡིན་པ་ཡིན་ན་ར་དངོས་གནས་ཅིག་སློབ་སྦྱོང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་རེས་ཀྱི་མཐའ་མ་དེ་ལ་ཡ་ཨ་ནི་རྒན་ལགས་ཀྱིས་ད་དུས་ཚོད་ཞིག་བཏོན་གནང་བྱས། དངོས་གནས་རྒན་ལགས་ཡིན་ན་ནམ་རྒྱུན་ད་དཔེ་བྲེལ་བ་རེད་ཤག་དེ་སློབ་ཁྲིད་གནང་ཡ་དང་འདྲ་བྱས་བྱས་ཡིན་པ་ཡིན་ན་རྒན་ལགས་ང་དུས་ཚོད་ཞིག་བཏོན་གནང་། ཨ་ནི་ཡིན་དང་ཡིན་ཟེར་ངས་ཕར་ཀུན་སློང་བཟང་པོའི་ངོས་ནས་འདུག་སེ་ཕར་བཀའ་འདྲི་ཞུས་པ་ནང་བཞིན་རྒན་ལགས་ཁྱེད་རང་ཡིན་པ་ཡིན་ན་ལས་འདི་སྒང་ལ་གྲ་སྒྲིག་གནང་། ང་ཡ་དུས་ཚོད་བཏོན་ཅིག་ཨ་ནི་ད་དེ་ཡ་ང་དང་པར་པ་ང་གཉིས་ལ་ཡ་ཅིག་ཞལ་ལག་དེ་ཚོ་དཔེ་ཡ་མཚན་ནས་གྲ་སྒྲིག་གནང་བྱས་ཡག་པོ་ཞེ་པོ་གནང་སོང་། དེ་རྒན་ལགས་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དུས་ཚོད་རྩ་ཆེན་པོ་དེ་ལ་ཡ། ཐུགས་རྗེ་ཆེ་རྒན་ལགས། རྗེས་ལ་ཡང་བསྐྱར་མཇལ་ཡོང་། བརྗོད་གཞི་གཞན་པ་གང་ལ་ཟ་ཆེ་ལེ་སི་རྒན་ལགས། ཞལ་ལག་དེ་དགོན་པ་གི་རེད་ད། ལེ་ཨ་ནི་དགོན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ལགས་སོ་ལགས་སོ། ལེ་སི་ཐུགས་རྗེ་ཆེ་རྒན་ལགས། ལགས་སོ། ལགས་སོ། ཨ་ནི་ད་རེས་ཀྱི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ཨ་ནི་ད་རེས་ཀྱི་ད་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གྱི་བཅར་འདྲི་འདི་ད་ལྟ་བར་དུ་གསན་གཟིགས་གནང་པ་དེ་ཡ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས།